ཡ་དེ་དེ་ནས་སྙན་ངག་མེ་ལོང་མ་གི་ལི་རོ་བསྡུས་ཅིག་ཞིག་ཡོང་གི་ཡིན། ཨ་ནི་ང་ཚོ་གི་མགོ་ཆེ་རྒྱས་ནས་མར་བོང་བྱས་ནས་འགྲོ་ཐུབ་ས་མ་རེད། དེ་ནས་གཙོ་ཆེ་བ་ཞུ་ཡ་དེ་སྙན་ངག་མེ་ལོང་མ་ལས་ཀྱི་བར་པ་དེར། ཨ་ནི་དང་པོ་སྙན་ངག་མེ་ལོང་མའི་གི་སྐོར་བོད་པའི་རྩོམ་རིག་གི་ཁོག་བྱས། དེ་ནས་མར་སྙན་ངག་མེ་ལོང་མའི་གི་ཁོག་དེ་ཞུ་ཡོང་གི་ཡིན། དང་པོ་ཁ་སང་བཤད་ཡ་དེ་སྤྱིར་བཏང་གི་རྩོམ་རིག་དང་ཨ་ནི་མེ་ལོང་མའི་ཞུ་རིག་དེ་ཞུས་པ་རེད། དེ་རིང་བཤད་ཡ་དེ་ཨ་ནི་བོད་ཀྱི་རྩོམ་རིག་ཟེར་མཁན་དེ་ཞུ་ཡོང་གི་ཡིན། བོད་ཀྱི་རྩོམ་རིག་ལ་ཕྱོགས་བསྡོམས་རྒྱག་ན་དབྱེ་བ་ཆེན་པོ་གསུམ་ནང་ལོགས་བསྡད་ཀྱི་ཡོད་ས་རེད། དབྱེ་བ་དང་པོ་དེ་བོད་ཀྱི་གདོད་མའི་རྩོམ་རིག་དབྱེ་བ་གཉིས་པ་དེ་བོད་ཀྱི་སྲོལ་རྒྱུན་རྩོམ་རིག་དབྱེ་བ་གསུམ་པ་དེ་བོད་ཀྱི་རྩོམ་རིག་གསར་པ་རེད། བོད་ཀྱི་རྩོམ་རིག་ཡོངས་རྫོགས་དེ་དབྱེ་བ་ཆེན་པོ་གསུམ་གྱི་ནང་ལོགས་ལ་བསྡད་ཀྱི་ཡོད་ས་རེད། དེའི་ནང་ལོགས་དང་པོ་བོད་ཀྱི་གདོད་མའི་རྩོམ་རིག་ཟེར་ཡ་དེ་ཨ་ནི་སྙན་ངག་མེ་ལོང་མ་བོད་སྐད་ཐོག་ལ་ཚུར་མ་བསྒྱུར་བའི་སྔོན་གྱི་བོད་སིལ་བུ་ཆགས་ནས་བཟུང་ད་ག་ནང་བཞིན་གྱི་བོད་ཀྱི་མངའ་མཛད་གཅིག་གི་དུས་རབས་རེད། ཨ་ནི་བོད་ཀྱི་བསྟན་སྲིད་ཀྱི་དུས་རབས་རེད། བོད་བཙན་པོའི་དུས་རབས་རེད། ད་ག་ནང་བཞིན་གྱི་ཨ་ནི་བོད་སིལ་བུའི་དུས་རབས་སྐབས་བོད་རང་གི་ཨ་ནི་ཕ་མེས་ཡང་མེས་ཀྱི་དུས་རབས་རིག་གཞུང་གི་ནང་ལོགས་ལ་ཕ་མེས་ཡང་མེས་ཀྱི་ཨ་ནི་ངག་ལ་ལྷན་སྐྱེས་སུ་གནས་བསྡད་པའི་སྒྱུ་རྩལ་གྱི་རང་བཞིན་ཅན་དེ་ཚོ་ལ་ཨ་ནི་བོད་ཀྱི་གདོད་མའི་རྩོམ་རིག་དཔེར་ན་ཏུན་ཧོང་ནས་ཐོན་པའི་གནའ་རབས་ཡིག་ཆ་གི་བཟོ་འདྲ་བོ་དེ་ཚོ་དང་། དེའི་ཕྱིས་སུ་བོད་སིལ་བུའི་དུས་རབས་སྐབས་སུ་བཙན་པོའི་དུས་རབས་སྐབས་ཀྱི་རྩོམ་རིག་གི་མ་ཕྱི་དེ་མུ་མཐུད་ནས་འགྲོ་མཁན་གྱི་མར་པ་ལོ་ཙཱ་བ་དང་མི་ལ་ལ་སོགས་པའི་བཀའ་བརྒྱུད་ཕྱག་རྒྱ་ཆེན་པོའི་མཁས་པ་ཆེན་པོ་དེ་ཚོ་དང་། ཨ་ནི་དེ་ནས་མར་དེའི་ཕྱིས་སུ་ད་ཨ་ནི་མདོ་སྟོད་བསྟན་པའི་ཉི་མ་དང་ཞྭ་དཀར་མཚོ་སྐྱེས་རི་ཁྲོད་དང་། དེ་ག་ནང་བཞིན་གྱི་དེ་ནས་རྒྱལ་དབང་ཚངས་དབྱངས་རྒྱ་མཚོ་ལ་སོགས་པའི་རིམ་པས་བཞིན་དུ་བྱུང་བའི་གི་རྩོམ་རིག་དེའི་གྲས་ལ་བོད་ཀྱི་གདོད་མའི་རྩོམ་རིག་དེ་ཁ་ཁ་གཅིག་ཡིན་ས་རེད། གཉིས་པ་དེ་བོད་ཀྱི་སྲོལ་རྒྱུན་རྩོམ་རིག་ཟེར་མཁན་དེ་དང་པོ་ཞུ་རྒྱུ་དེ་ཨ་ནི་དུས་རབས་བརྒྱད་པའི་ནང་ལོགས་ལ་བཀའ་བསྟན་དངོས་སུ་བོད་སྐད་ཐོག་ལ་ཚུར་བསྒྱུར་འགོ་འཛུགས་བྱས་པ་དེ་ནས་བཟུང་སྟེ་ཨ་ནི་ལོ་ཙཱ་བ་སྔ་ཕྱི་བསྡོམས་པའི་219ཡས་མས་ཐོ་གཞུང་ནས་ཡོང་རྒྱུ། རྒྱ་གར་གྱི་པཎྜི་ཏ་བོད་ལ་ཕེབས་མྱོང་མཁན་107ཡས་མས་ཅིག་ལ་སོགས་པས་ཁོང་རྣམ་པས་ཀྱི་ཨ་ནི་བཀའ་དྲིན་ལ་བརྟེན་བྱས་ནས་རྒྱ་གར་གྱི་གཞུང་མང་པོ་བོད་སྐད་དུ་ཚུར་བསྒྱུར་ཡོང་རྒྱུ་དེ་ཚོ་རྩོམ་རིག་གི་ཆ་ལག་ཐོག་ནས་བཤད་ན་སྲོལ་རྒྱུན་གྱི་རྩོམ་རིག་གི་འགོ་འཛུགས་བྱེད་ས་དང་། ཨ་ནི་ལྷག་པར་དུ་ཨ་ནི་གཞུང་ལུགས་ཀྱི་རང་བཞིན་ལྡན་པ། རིག་པའི་གཞུང་ལུགས་ཀྱི་རྨང་གཞི་ལྡན་པའི་སྲོལ་རྒྱུན་རྩོམ་རིག་གི་འགོ་འཛུགས་བྱེད་ས་དེ་དུས་རབས་13པའི་ནང་འཇམ་མགོན་ས་སྐྱ་པཎྜི་ཏའི་མཁས་པ་ལ་འཇུག་པའི་འགོ་བརྩམས། དེའི་རྗེས་སུ་ཁོང་གིས་ལུང་བསྟན་གནང་བ་ནང་བཞིན་གྱི་ཁྱུང་ལོ་ཙཱ་བ་རྡོ་རྗེ་རྒྱལ་མཚན་གྱིས་སྙན་ངག་མེ་ལོང་མ་བོད་སྐད་དུ་ཚུར་བསྒྱུར། ཨ་ནི་དེ་གི་ས་བཅད་དབྱངས་ཅན་གྱི་རྒྱན་བྲིས། ཨ་ནི་དེ་གི་སློབ་མའི་སློབ་མ་སྤོང་ལོ་ཙཱ་བ་བློ་གྲོས་བརྟན་པོ་གིས་སྙན་ངག་གི་འགྲེལ་པ་བྲིས་པ་དེ་ནས་འགོ་བཙུགས་ཏེ་ད་ལྟའི་བར་དུ་སྙན་ངག་མེ་ལོང་མའི་གི་ཨ་ནི་རྩོམ་རིག་གི་རིག་པའི་གཞུང་ལུགས་རྨང་གཞི་བྱས་ནས་བྲིས་བྱུང་རྒྱུ་གང་ཡིན་པ་དེ་གའི་ཐད་ལ་ཨ་ནི་སྲོལ་རྒྱུན་རྩོམ་རིག་ཟེར་ལབ་ཀྱི་ཡོད་ས་རེད། དེ་ནས་སྲོལ་རྒྱུན་ཟེར་ཡག་གི་གོ་དོན་དེ་ཚིག་གི་ཁ་ཕོག་ཐོག་ནས་བཤད་ན། ཕ་ཤུལ་བུ་འཛིན་བྱེད་ཡག་དང་སྔ་རབས་ལུགས་སྲོལ་གང་ཡིན་པ་དེ་ལེགས་ཉེས་ག་རེ་ཡིན་མིན་ལ་མ་ལྟོས་པར་ཕྱི་རབས་པ་དེ་ཚོ་གིས་མུ་མཐུད་ནས་རྒྱུན་འཛིན་བྱེད་པའི་ལུགས་སྲོལ་དེ་ལ་ཨ་ནི་སྲོལ་རྒྱུན་འདྲ་བོ་དེ་འདྲའི་ལབ་ཀྱི་ཡོད་ས། ཡང་ཡིན་ན་རྒྱ་གར་མཁས་པ་ཁག་ཅིག་གིས་སྲོལ་རྒྱུན་གྱི་འགྲེལ་བཤད་རྒྱག་ཡོང་དུས་སྐབས་ལ། ཆོས་བརྒྱུད་གསུམ་ལྡན་གྱི་རིག་པའི་གཞུང་ལུགས་ཅིག་ལ་སྲོལ་རྒྱུན་ལབ་པ་རེད། ཆོས་བརྒྱུད་དང་པོ་དེ་སྐྱེས་བུ་དམ་པའི་གི་དགོངས་པའི་ཀློང་ནས་འཁྲུངས་པ། ཆོས་བརྒྱུད་གཉིས་པ་དེ་དུས་དང་རྣམ་པ་ཀུན་ཏུ་ཕན་པའི་རང་བཞིན་མ་གཏོགས་གནོད་པའི་རང་བཞིན་དུ་མི་ལྡན་པ། ཆོས་བརྒྱུད་གསུམ་པ་དེ་དུས་དང་རྣམ་པ་ཀུན་ཏུ་འགྱུར་བ་གཏོང་མི་དགོས་པ། དུས་དང་རྣམ་པ་ཀུན་ཏུ་བེད་སྤྱོད་ཡོད་པའི་རང་བཞིན་ཅིག་ཡིན་པ། དེ་འདྲའི་གི་ཆོས་བརྒྱུད་འདྲ་བཤད་དགོས་ས། ད་དེ་མཁས་པའི་བཤད་སྟངས་ཅིག་རེད། དེའི་སྲོལ་རྒྱུན་དེ་ངས་ལྟ་རྟོག་བྱས་ན་ཡང་དག་པའི་སྲོལ་རྒྱུན། དཔེར་ན་ནང་ཆོས་རིག་པའི་གཞུང་ལུགས་འདྲ་ཅིག་ཡིན་ན། ཨ་ནི་བདེན་པ་བཞི་གི་རྣམ་གཞག་འདྲ་ཅིག་ཡིན་ན་སྐྱེས་བུ་དམ་པའི་དགོངས་པ་རེད། ཨ་ནི་དུས་དང་རྣམ་པ་ཀུན་ཏུ་ཨ་ནི་ག་རེ་ཟེར་དགོས་རེད། བཟོ་བཅོས་བཟོ་མི་དགོས་པའི་གི་རྣམ་པ་ཅིག་རེད། དུས་རབས་འདི་འདྲ་ཅིག་ཏུ་མི་རབས་འདི་འདྲ་ཅིག་ལ་འདི་འགྱུར་བ་གཏོང་དགོས་རེད་ཟེར་ཡ་གང་ཡང་ཡོད་མ་རེད། དུས་དང་རྣམ་པ་ཀུན་ཏུ་ཕན་པའི་རང་བཞིན་ཅིག་རེད་མ་གཏོགས་གནོད་པའི་གི་དུས་ཚོད་ག་དུས་ཡིན་ན་ཤར་ཡ་མེད་པ་ཡིན་ཙང་ནས་དེ་བྱས་པ་དེ་ཚོ་ལ་ཡང་དག་པའི་སྲོལ་རྒྱུན་ཟེར་ལབ་དགོས་ཀྱི་རེད་དྲན་གྱི་ཡོད། དེ་ལས་གཞན་པའི་ང་ཚོ་བོད་ཡིག་གི་ནང་ལོགས་ལ་ཨ་ནི་ཤེས་བྱའི་གནས་ཚད་ཀྱི་རྐྱེན་པས། མཐོང་རྒྱ་ཐོས་རྒྱ་གི་རྐྱེན་པས། ཨ་ནི་ལྷ་འདྲེ་གི་བག་ཆགས་ཀྱི་རྐྱེན་པས་བྱེད་སྟངས་མི་འདྲ་བ་མང་པོ་ཅིག་དེ་ཕ་ཚ་བུ་རྒྱུད་ནས་བརྒྱུད་བསྡད་པའི་གི་རྒྱུན་དེ་ཚོ་ཡི་སྲོལ་རྒྱུན་རེད་དེ། དེ་ཡང་དག་པའི་སྲོལ་རྒྱུན་མ་རེད་ཟེར། དེ་འདྲའི་གི་ཁྱད་པར་རེ་བཤད་དགོས་ཀྱི་རེད་དྲན་གྱི་ཡོད། གང་ལྟར་ད་སྲོལ་རྒྱུན་གྱི་གོ་དོན་དེ་རེད། དེ་དང་འབྲེལ་བའི་གི་རྩོམ་རིག་ལ་སྲོལ་རྒྱུན་རྩོམ་རིག་ཟེར། དེ་གི་གཞུང་ལུགས་དེ་ཤེས་ཚར་བ་ཡིན། གསུམ་པ་རྩོམ་རིག་གསར་པ་ཟེར་མཁན་དེ་རེད། རྩོམ་རིག་གསར་པ་ཟེར་མཁན་དེ་ ཨ་ནི་དུས་རབས་20་པའི་ལོ་རབས་80་གི་རྗེས་ལ་ཨ་ནི་དར་བའི་རྩོམ་རིག་ཅིག་རེད། དེ་བྱུང་བའི་གི་ཁུངས་འདྲ་པོ་དེ་དུས་རབས་19་པ་ནས་བཟུང་ཤར་ཕྱོགས་པའི་གི་རྩོམ་རིག་ཤེས་དཔལ་གྱི་ཆ་ནས་ཨ་ནི་ནུབ་ཕྱོགས་པའི་གི་ཤུགས་རྐྱེན་ཐེབས་ནས་ཤར་ཕྱོགས་པ་ལ་རྩོམ་རིག་གི་འགྱུར་བ་ཆེན་པོ་ཐེབས་པའི་དུས་ཚོད་དེ་རེད། ཁ་ཚོན་ཤེས་པ་ནང་བཞིན་དུས་རབས་19་ཚུན་ཆད་ཀྱི་ཤར་ཕྱོགས་པའི་རྩོམ་རིག་དེ་ལ་ཉེ་རབས་རྩོམ་རིག་ཤར་ཕྱོགས་ཀྱི་རྩོམ་རིག་ལ་དུམ་བུ་ཆེན་པོ་གསུམ་ཕྱེ་ནས་བཤད་ཡོང་དུས་སྐབས་ལ། ཨ་ནི་གནའ་རབས་སྟོད་མའི་རྩོམ་རིག་དང་གནའ་རབས་བར་མའི་རྩོམ་རིག་དང་ཉེ་རབས་རྩོམ་རིག་གསུམ་ཕྱེ་བའི་ནང་ལོགས་ནས་དུས་རབས་19་ཚུན་ཆད་ཀྱི་ཤར་ཕྱོགས་ཀྱི་རྩོམ་རིག་དེ་ལ་ཉེ་རབས་ཀྱི་རྩོམ་རིག་དེ་ལ་ཉེ་རབས་ཀྱི་རྩོམ་རིག་བཏགས་དགོས་ཡ་དེ་ནུབ་ཕྱོགས་པའི་གི་ཤུགས་རྐྱེན་ཆེན་པོ་ཐེབས་བྱས་ནས་རྩོམ་རིག་གི་རྩོམ་སྲོལ་གསར་པ་ཅིག་ཆགས་སོང་། ད་ག་ནང་བཞིན་གྱི་དེ་ཚོ་རྒྱ་ནག་ནང་ལོགས་དུས་རབས་19་པའི་གི་ནང་ལོགས་ལ་མཁས་པ་མང་པོ། མཁས་པ་ཡིན་མིན་ལ་མ་ལྟོས་པའི་མི་མང་པོ་ཅིག་དེ་ནུབ་ཕྱོགས་ལ་འགྲོ་ཡག་གི་འགོ་འཛུགས་བྱས། ནུབ་ཕྱོགས་ཀྱི་ཆབ་སྲིད་ཡིན་ནི་རེད། དམག་དོན་ཡིན་ནི་རེད། དཔལ་འབྱོར་ཡིན་ནི་རེད། ལག་རྩལ་ཡིན་ནི་རེད། འཛུགས་སྐྲུན་ཡིན་ནི་རེད། ཨ་ནི་ཚན་རིག་ཡིན་ནི་རེད། མང་པོ་བསྒྱུར་བ་མ་ཟད། ཨ་ནི་རྩོམ་རིག་སྐོར་ཡང་མང་པོ་བསྒྱུར་ཡག་གི་འགོ་འཛུགས་བྱས། དེ་འདྲའི་བྱས་ནས་རྒྱ་ནག་ནང་ལོགས་ལ་རྩོམ་རིག་གསར་པའི་ཤུགས་རྐྱེན་ཆེན་པོ་ཞེ་དྲག་ཐེབས་པ་རེད། ད་དེའི་ཕྱིས་སུ་རིག་གནས་གསར་བརྗེ་གི་ཚར་བའི་གི་རྗེས་ལ་སྲིད་ཇུས་གང་རུང་བྱུང་བ་ནས་འགོ་བཙུགས་བྱས་ནས། ཨ་ནི་བོད་པའི་གཞིས་བྱེས་ཁག་ཅིག་ལ་མི་རིགས་ཀྱི་ལ་རྒྱ་ཡོད་པ་དང་། ཨ་ནི་བོད་སྐད་དང་བོད་ཡིག་གི་རྨང་གཞི་ཡོད་པའི་ཐོག་ནས་རྒྱ་སྐད་དང་རྒྱ་ཡིག་ཤེས་ཡོང་དུས་སྐབས་ལ་རྒྱ་ནག་གི་རྩོམ་རིག་དེ་གའི་ཐོག་ལ་དོ་སྣང་བྱས་བྱས་ནས། ད་དུས་རབས་20་པའི་ལོ་རབས་80་ཡས་མས་ཀྱི་རྗེས་ནས་ཨ་ནི་བོད་ལ་རྩོམ་རིག་འབྲི་སྲོལ་གསར་པ་བྱུང་བ་རེད། སྒྲུང་ཡིན་ན་གསར་པ་བྱུང་བ་རེད། སྙན་ངག་ཡིན་ན་གསར་པ་བྱུང་བ་རེད། དེ་ཚོ་བརྗོད་གཞི་གི་ཐོག་ནས་སྤྱི་ཚོགས་འཚོ་བ་འཚོལ་ཡག་གི་ཐོག་ནས་ཡིན་ན་རེད། ཨ་ནི་ཚིག་སྦྱོར་གྱི་ཐོག་ནས་གནའ་བོའི་གི་ཚིག་སྦྱོར་གྱི་རྩལ་ལས་བརྒལ་བའི་ཨ་ནི་འབྲི་སྟངས་ཀྱི་ཐོག་ནས་རེད། བྱས་ཙང་ཨ་འདྲས་བྱས་ནས་གསར་པ་བྱུང་བ་རེད། དེ་བྱས་པ་དེ་ལ་རྩོམ་རིག་བོད་ཀྱི་རྩོམ་རིག་གསར་པ། ཨ་ནི་རྩོམ་རིག་ལ་གདངས་ཆེན་པོ་གསུམ་དེ་ཧ་གོ། དེ་རིང་ང་ཚོ་ཁྲིད་ཡ་དེ་དེ་གསུམ་གྱི་ནང་ལོགས་ནས་གཙོ་བོ་ག་རེ་ཁྲིད་ཀྱི་ཡོད་རེད་ཟེར་ན། སྲོལ་རྒྱུན་རྩོམ་རིག་ཟེར་ནས་དེ་ཁྲིད་དགོས། འཇང་དགེ་ས་སྐྱ་པཎྜི་ཏས་མཁས་པ་ལ་འཇུག་པའི་སྒོ་མཛད་པ་ནས། ཨ་ནི་ཤོང་ལོ་ཙཱ་བ་རྡོ་རྗེ་རྒྱལ་མཚན་སྙན་ངག་མེ་ལོང་མ་བོད་སྐད་དུ་བསྒྱུར། སྤོང་ལོ་ཙཱ་བ་བློ་གྲོས་བརྟན་པས་དེ་ལ་འགྲེལ་པ་བྲིས། དེའི་ཕྱིས་སུ་དེ་ནས་རིན་སྤུངས་པ་ངག་དབང་འཇིག་རྟེན་དབང་ཕྱུག་གྲགས་པའི་དེ་དང་གོང་ས་ལྔ་པ་ངག་དབང་བློ་བཟང་རྒྱ་མཚོ་དང་བོད་མཁས་པ་ངོར་པ་དགེ་ལེགས་རྣམ་པར་རྒྱལ་བའི་ལྷ་ལ་སོགས་པས་ཨ་ནི་འགྲེལ་པ་དང་དགག་བཞག་གིས་ཧ་ཅང་གི་ཁ་གསལ་པོ་བྱས། ལྷག་པར་དུ་དེའི་ཕྱིས་སུ་དེ་ནས་འབྲོ་ཁ་ཐུ་བསྟན་འཛིན་ཆོས་ཀྱི་ཉི་མའི་ཁ་འགྲེལ་ཆེན་པོ་དེ་ཚོ་བྲིས་པ་ནི་ད་ཨ་ནི་རིག་པའི་གཞུང་ལུགས་རྨང་གཞི་ཡོད་པ་མ་ཟད་ཧ་ཅང་རྒྱ་ཆེ་བའི་རང་བཞིན་ལྡན་པ། ཧ་ཅང་གཏིང་ཟབ་པའི་རང་བཞིན་ཅན་གྱི་ཨ་ནི་གཞུང་འདི་དང་འདི་གི་འགྲེལ་པ་དེ་ཚོ་བྱུང་བ་རེད། ཨོ་བྱས་ཙང་དེ་རིང་ང་ཚོ་ཁྲིད་ཡ་དེ་ཨ་ནི་དེ་ཡིན། མེ་ལོང་མ་སྲོལ་རྒྱུན་རྩོམ་རིག་དེ་ཡིན། དེ་ནས་མེ་ལོང་མ་ང་ཚོའི་མགོ་ནས་ཞུས་པ་དེ་རེ་རེ་རེ་མ་འགྲོ་ཐུབ་པ་མ་རེད། ད་མེ་ལོང་མའི་གི་ནང་ལོགས་ལ་དོན་དག་ག་རེ་བསྟན་ཡོད་རེད་ཟེར་ཡ་དེ་ཡིན། མེ་ལོང་མ་ཟེར་ཡ་གི་དེ་ལ་ལེའུ་གསུམ་གྱི་བདག་ཉིད་ཅན་ཅིག་རེད། རྒྱས་བཤད་ཀྱི་ཐོག་ནས་བཤད་ན་ལེའུ་གསུམ་ཡོད་རེད། ཤོ་ལོ་ཀ་བྱས་ན་659་ཡིན་ན་དེ་འདྲ་བྱས་ཡོད་རེད། དེ་རྒྱས་བཤད་རེད། དེའི་གི་ནང་ལོགས་ལ་དོན་དག་ག་རེ་བསྟན་ཡོད་རེད་ཟེར་ན་དོན་དག་ཆེན་པོ་གཅིག་གསུམ་བསྟན་ཡོད་རེད། ལུས་དང་རྒྱན་དང་གཅན་གཟན་སོགས་སྙན་ངག་གཞུང་གི་བརྗོད་གཞི་ཡིན་ཟེར། ལུས་དང་གཅིག་བྱས། རྒྱན་དང་གཉིས་བྱས། གཅན་གཟན་དང་གསུམ་བྱས། ཨ་གསུམ་བསྟན་ཡོད། དེ་ཡང་ཁོང་གིས་དེ་བསམ་བློའི་རྣམ་དཔྱོད་ཀྱི་རྩལ་བཏོན་ནས་སྲོག་དང་འདྲ་མ་ཟེར་ན་དང་པོ་འབྱིན་མཁན་དེ་ཁོང་མ་རེད། དང་པོ་འབྱིན་མཁན་དེ་རྒྱ་གར་གྱི་དུས་རབས་བདུན་པའི་ལོ་ཁོ་རང་གི་སྔས་ལ་བཞུགས་པ་སྤྱིར་བཏང་མི་ཐོག་གཅིག་ཡིན་པ་ལ་ཁོ་རང་གི་ཏོག་ཙམ་གྱི་སྔས་དུ་བཞུགས་མཁན་གྱི་ཨ་ནི་བྷ་མ་ཧ་རེད། ཁོང་གིས་ཨ་ནི་སྙན་ངག་ཁ་ཚུར་ཞུས་པ་ནང་བཞིན་ལེའུ་དྲུག་གི་བདག་ཉིད་ཀྱི་ཤོ་ལོ་ཀ་400་ལྷག་ཙམ་ཡོད་མཁན་ཅིག་བྲིས་ཡོད་རེད། དེའི་ནང་ལོགས་ལ་ས་བཅད་བཤད་ཡོང་དུས་སྐབས་ལ་ས་བཅད་དྲུག་བཤད་ཡོད་རེད། དེ་ནས་ཡིན་ན་ཡང་གཙོ་ཆེ་བ་དེ་དེ་རེད། ལུས་བྱས་རྒྱན་བྱས་གཅན་གཟན་གསུམ་ཐོན་ཡོད་རེད། བྱས་ཙང་སློབ་དཔོན་དཎྜི་གིས་དེ་གཙོ་བོ་དེ་ཚིག་གཙོ་བོ་བྱས་ནས་བསྟན་ནས་ཨ་ནི་མེ་ལོང་མ་གཟིགས་པ་རེད། འོ་བྱས་ཙང་ད་མེ་ལོང་མའི་གི་བརྗོད་གཞི་གཙོ་བོ་དེ་ལུས་དང་རྒྱན་དང་གཅན་གཟན་གསུམ། དེའི་ནང་ལོགས་ནས་དེ་རིང་སྙན་ངག་གི་ལུས་ཀྱི་སྐོར་དེ་གཅིག་ཞུ་དགོས། དེ་གལ་ཆེན་པོ་ཞེ་དྲག་རེད། དང་པོ་ལུས་ཀྱི་རྨང་གཞི་དང་ལུས་ཀྱི་རྣམ་གཞག་དེ་ཡག་པོ་ཙམ་མ་ཆགས་ན་རྒྱན་བཏགས་ས་གང་ཡང་ཡོད་མ་རེད། རྒྱན་ཟེར་མཁན་དེ་གཟུགས་པོ་ལ་བཏགས་ཡ་ཅིག་རེད། ལུས་ཟེར་མཁན་དེ་ང་ཚོ་མི་འདྲ་བོ་ཅིག་ཆ་བཞག་ན་མི་གི་གཟུགས་པོ་ནང་བཞིན་རེད། རྒྱན་ཟེར་ཡ་དེ་མི་གི་གཟུགས་པོ་ལ་ཆ་བཞག་ན་དེ་ལ་བཏགས་ཡ་གི་རྒྱན་ཆ་ཟེར་མཁན་དེ་རེད། དེ་ནི་ལུས་ལས་འཕྲོས་པའི་སྲོག་ཡོད་རེད། སྲོག་ཟེར་མཁན་དེ་གང་ཟག་དེ་གི་ཁོག་པ་ནང་ལ་ད་ཇི་སྲིད་ནམ་གནས་བར་དུ་གང་ཟག་དེ་འཚོ་ནས་བསྡད་ཐུབ་ཡ་གི་ནུས་པ་དེ་ལ་སྲོག་ལབ་ཡོད་རེད། བྱས་ཙང་ང་ཚོ་མི་གཅིག་གི་ངོས་ནས་བཤད་ན། རླབས་ཆེ་བའི་ལས་ཀ་ག་འདྲ་ཅིག་སྒྲུབ་དགོས་ཀྱི་ཡོད་ན། ཆ་རྐྱེན་དང་པོ་དེ་ལུས་ཐང་ཐང་ཅིག་དགོས་ཀྱི་ཡོད་རེད། ལུས་ཐང་ཐང་ཅིག་མེད་ན་བྱ་བ་ལས་ཀ་ག་རེ་བྱས་ན་ཐང་ཐང་སྒྲུབ་ཐུབ་ཡོད་མ་རེད། རྒྱ་ནག་གི་མའོ་ཙེ་ཏུང་གི་མི་ཚེའི་ལོ་རྒྱུས་སྒྲུང་གི་ནང་ལ་ཡོད། སྤུ་གུ་ཆུང་ཆུང་གོང་ནས་བྱས་ཙང་ཁོང་པ་ཕ་དང་ལྟ་བ་ཞེ་དྲག་ཐུབ་ཀྱི་ཡོད་མ་རེད། པ་ཕས་རྡུང་ཡོང་དུས་ཨ་ནི་ཁོ་མཚམས་མཚམས་ལ་ནང་ལ་བསྡད་མ་ཐུབ་ནས་བྲོས་འགྲོ་དགོས་ཐུག་ལ་ཕར་རྒྱབ་བྲོས་ནས་འགྲོ་དགོས་ཡ་དེ་འདྲའི་ཐུག་ཡོང་དུས་སྐབས་དེ་དུས་རྒྱ་ནག་མི་དེ་ཚོ་མཐོང་རྒྱ་ཐོས་རྒྱ་ཆུང་ཆུང་རེད། སྤུ་གུ་ལོ་11 12 13་ཆད་པ་དེ་ཚོ་ལམ་ཕར་རྒྱག་འགྲོ་མ་མྱོང་མཁན་མང་པོ་ཡོད་རེད། མའོ་ཙེ་ཏུང་ལམ་ཕར་རྒྱག་བོད་ནས་འགྲོ་ཡོང་དུས་སྐབས་ལ་ལམ་ཕར་རྒྱག་གྲོང་པ་འདི་འདྲ་འདུག་མི་ཚང་འདི་འདྲ་འདུག་ཤིང་སྡོང་འདི་འདྲ་འདུག་ཆུ་འདི་འདྲ་འདུག་ཟེར་བཤད་དུས་སྐབས་ལ་ད་ཁོ་གྲོང་པའི་ནང་ལོགས་ནས་མཐོང་རྒྱ་ཆེ་བ་དང་ཐོས་རྒྱ་ཆེ་བའི་བཟོ་འདྲ་ཆགས་འགྲོ། བྱས་ཙང་མའོ་ཙེ་ཏུང་དེ་རྗེས་ནས་ད་ང་ཡར་ཆེན་པོ་ཆགས་འགྲོ་དུས་སྐབས་ལ་ལམ་མང་པོ་བརྒལ། ལུང་པ་མང་པོ་བརྒལ། ས་གནས་མང་པོ་བརྒལ་ནས་གནད་འགག་མང་པོ་ཧ་གོ་བ་ཞིག་བཟོ་དགོས་ཀྱི་འདུག་སྤུ་གུ་ཆུང་ཆུང་སྒང་ནས་དེ་རེད་ཡོད། ད་དེ་འདྲའི་བཟོ་དགོས་ཀྱི་ཡོད་ན་ཆ་རྐྱེན་དང་པོ་ག་རེ་འདུག་ཟེར། གཟུགས་པོ་འདི་མཐོན་པོ་ཅིག་མེད་ནས་ཕྱིན་ནས་ཡོང་གི་མ་རེད་དྲན་བྱས་ནས་སྤུ་གུ་ཆུང་ཆུང་སྒང་ནས་རྡོ་བཀྱག་ཨ་ནི་གཟུགས་པོ་བཀྲུ། དགུན་ཁ་གནམ་གཤིས་གྲང་མོ་སྐབས་ལ་བས་གཟུགས་པོ་བཀྲུ། གཟུགས་པོ་དེ་སྤུས་དག་པོ་ཆགས་ཡ། འོ་དེ་ག་རེ་ཟེར་ན་ལས་ཀ་ག་འདྲ་ཅིག་བྱས་པ་ཡིན་ན་རྩ་བའི་གི་དང་པོའི་གཟུགས་པོ་དེ་ལུས་དེ་སྤུས་དག་ཏུ་ཆགས་དགོས། འོ་ད་སྙན་ངག་ཡི་ད་ག་རང་རེད། སྙན་ངག་ཕུན་སུམ་ཚོགས་པ་ཆགས་པ་ལ་དང་པོ་སྙན་ངག་གི་ལུས་དེ་ཕུན་སུམ་ཚོགས་པ་ཆགས་དགོས། དེ་ཡིན་ཙང་ནི་སྙན་ངག་མེ་ལོང་མ་བཤད་དུས་སྐབས་ལ་ཐོག་དང་པོ་ཁོ་རང་ནས་རྒྱན་བཤད་ཡོད་མ་རེད། སྙན་ངག་མེ་ལོང་མ་དེ་ཡིན་པ་དེ་རྒྱན་དེ་གཅིག་རེད། ཚིག་རྒྱན་འབྲི་སྟངས་ཀྱི་རིག་པའི་གཞུང་ལུགས་གཅིག་རེད། ཡིན་ན་ཡང་དང་པོ་འགོ་བཙུགས་ཡོང་དུས་སྐབས་ནི་ཚིག་རྒྱན་འགོ་བཙུགས་ཡོད་མ་རེད། དང་པོ་རྒྱན་འགོ་བཙུགས་ཡོད། བྱས་ཙང་དེ་ནས་སྙན་ངག་མེ་ལོང་མ་ལེའུ་གསུམ་གྱི་ནང་ལོགས་ནས་ལེའུ་དང་པོ་ནང་ལོགས་ལ་སྙན་ངག་གི་ལུས་དེ་བཤད། དེའི་སྒང་ལ་དེ་ནས་རྒྱན་བཤད་མི་འདི་ག་ལ། ཨ་ནི་རྒྱན་ལ་ཐུན་མོང་མ་ཡིན་པ་དང་ཐུན་མོང་བའི་རྒྱན་གཉིས་སུ་ཕྱེ་བྱས་ནས་ཐུན་མོང་མ་ཡིན་པའི་རྒྱན་གང་ཡིན་པ་དེ་སྙན་ངག་ལེའུ་དང་པོ་ནས་བཤད་ཤག་ཨ་ནི་ལུས་དང་ཐུན་མོང་མ་ཡིན་པའི་རྒྱན་གཉིས་མཉམ་དུ་བཤད་དགོས་ག་རེ་བྱས་ནས་བཤད་པ་རེད་ཟེར་ན། ཁོང་གིས་ལེའུ་སྒྲུབ་ཡོང་དུས་སྐབས་ལེའུ་དེ་ཚོ་ད་མང་ཉུང་འདྲ་པོ་འདྲ་པོ་ཅིག་བཟོ་སྙིང་བྲོ་གི་རེད། དེ་འདྲ་མེད་ན་ལུས་ཁོ་རང་ལེའུ་གཅིག་ཡིན་བཟོ་བཤད། རྒྱན་ཡོངས་རྫོགས་ལེའུ་གཅིག་ཡིན་བཟོ་བཤད། བཤད་སྲོལ་ཡོངས་རྫོགས་ལེའུ་གཅིག་ཡིན་བཟོ་བཤད། ལེའུ་གསུམ་བཟོ་བཤད་བཞག་ན། ས་བཅད་ཀྱི་ཐོག་ནས་སྟབས་བདེ་པོ་ཞེ་དྲག་ཡོད་རེད། ཡིན་ན་ཡང་གཞུང་དངོས་གཞི་གི་ཐོག་ནས་བཤད་ཡོང་དུས་སྐབས་ལ་དང་པོ་ལ་ཤོ་ལོ་ཀ་ཨ་ནི་50 60་མ་གཏོགས་མེད་མཁན། གཉིས་པ་ལ་ཤོ་ལོ་ཀ་400 500་ཡོད་མཁན། གསུམ་པ་ལ་ཤོ་ལོ་ཀ་ཨ་ནི་80 90་མ་གཏོགས་མེད། 30 40་མ་གཏོགས་མེད་མཁན་ཆགས་ཡོང་དུས་སྐབས་ལ་ད་དེ་ག་རེ་ཟེར་དགོས་རེད། དུམ་བུ་བགོ་སྟངས་ཀྱི་ཆ་ནས་འགྲིག་གི་མི་འདུག་དྲན། ཤོ་ལོ་ཀ་མང་ཉུང་དེ་གཙོ་བོ་བྱས་བྱས་ནས་ལུས་དང་ཐུན་མོང་མ་ཡིན་པའི་རྒྱན་གཉིས་དེ་ཕྱོགས་གཅིག་ལ་བཞག་བྱས་ནས་སྙན་ངག་ལེའུ་དང་པོ་དེ་བཤད་ཤག་དེ་ནས་ཐུན་མོང་བའི་གི་རྒྱན་དེ་ལ་དལ་རྒྱན་དང་སྒྲ་རྒྱན་དང་གབ་ཚིག་གི་རྒྱན་གསུམ་གྱི་ནང་ལོགས་ནས་དལ་རྒྱན་དེ་ཚོ་ཕྱོགས་གཅིག་ལ་བཞག་བྱས་ནས་ལེའུ་བར་པ་དེ་བཤད་ཤག་དེ་ནས་ག་རེ་ཟེར་དགོས་རེད། སྒྲ་རྒྱན་དང་ཐུན་མོང་མ་ཡིན་པའི་རྒྱན་དང་བཤད་སྲོལ་དེ་ཚོ་ཕྱོགས་གཅིག་བཟོ་རྒྱུ་ན་ཤོ་ལོ་ཀ་གྲངས་ཀ་མང་ཉུང་དེ་ཚད་རན་པོ་ཆགས། དེ་ཕྱོགས་གཅིག་ལ་བཞག་བྱས་ནས་ད་ལེའུ་གསུམ་གྱི་བདག་ཉིད་ཅན་གཅིག་བགྱིས་པ་རེད། འོ་དེའི་ནང་ནས་ད་ལྟ་ང་ཚོ་དང་པོ་ལུས་དེ་བཤད། ལུས་བཤད་པ་ལ། དེ་ནས། ལུས་ནི་རེ་ཞིག་འདས་པ་ཡི། དོན་གྱི་རྣམ་བཅད་ཚིག་གི་ཕྲེང་ཡིན། ལུས་ཟེར་མཁན་དེ་ག་རེ་རེད་ཟེར་ན། རྩོམ་པ་པོས་གང་ཞིག་བརྗོད་པར་འདོད་པའི་བརྗོད་བྱའི་དོན་དེ་བསྟན་པའི་མིང་ཚིག་ཡི་གེ་སོགས་ཚོགས་པའི་ཚོགས་པ་དེ་ལ་ལུས་ལབ་ཡོད། དཔེ་ཆ་བཞག་ན། བུམ་པ་ནང་ལ་ཆུ་ལོངས་ཟེར་ནས་བརྗོད་དགོས་ཀྱི་འདུག་བསམ་པའི་བསམ་བློ་དེ་གིས་ཀུན་ནས་བསླངས་ནས་བུམ་པ་ནང་ལ་ཆུ་ལོངས་ཞེས་བརྗོད་པའི་གི་ཚིག་དེ་ལ་ལུས་ལབ་དགོས། དེ་ལུས་ཡིན་ཏེ། བརྗོད་བྱའི་དོན་དེ་བསྟན་པར་བྱེད་པའི་མིང་ཚིག་ཡི་གེ་ཚོགས་པའི་ཚོགས་པ་ཡིན་པས་ཞེས། དེའི་ནང་ལ་བུམ་པ་ཟེར་གྱི་འདུག་ཆུ་ཟེར་གྱི་འདུག་ལུས་ཟེར་གྱི་འདུག་དངོས་པོ་རྐྱང་པ་མཚོན་པའི་གི་མིང་དང་བྱ་བ་མཚོན་པའི་མིང་མང་པོ་ཅིག་དེ་ནང་ཡོད། ད་ག་ནང་བཞིན་བུམ་པ་ནང་ཆུ་ལོངས་ཟེར་ཡག་གི་ཚིག་ཧྲིལ་པོ་གཅིག་ཡོད། བ་དང་ཞ་ཀྱི་མ་ལ་སོགས་པའི་ཡི་གེ་རེ་རེ་བ་ཡོད། དེ་ཚོ་ཡོངས་སུ་རྫོགས་པ་ལ་འདང་བརྒྱབ་ནས་བཤད་ན་སྙན་ངག་གི་ལུས་ཡིན་ལབ་ཀྱི་ཡོད་ས། དཔེ་མི་གཅིག་ལ་ཆ་བཞག་ན་ཡན་ལག་དུ་མ་ཚོགས་པའི་ཚོགས་པ་དེ་ལུས་ཀྱི་མཚན་ཉིད། ངའི་རྐང་པ་ལག་པ་མགོ་རེ་རེ་བྱས་ཏེ་ཁོ་མཛུབ་གུ་རེ་རེ་དབྱེ་བ་ཕྱེ་ན་དེ་ཚོ་གང་ག་ལུས་རེད། དེ་ཚོ་གང་ག་ཕྱོགས་གཅིག་ལ་ཡར་རྡོག་རྡོག་བྱས་ནས་སྤུངས་བཞག་ན་ལུས་རེད། འོ་དེ་ནང་བཞིན་གྱི་བུམ་པ་ནང་ཆུ་ལོངས་ཞེས་བརྗོད་པའི་སྒྲ་དེ་བོ་ལུས་རེད། བུམ་པ་ཆུ་ལོངས་ཚིག་རེ་རེ་བྱས་ན་ལུས་རེད། ཨ་ནི། བ་དང་ཞ་ཀྱི་ལ་སོགས་པའི་ཡི་གེ་རེ་རེ་བ་བྱས་ན་ལུས་རེད། འོ་གང་ལྟར་ཡང་མིང་ཚིག་ཡི་གེ་སོགས་ཚོགས་པའི་ཚོགས་པ་དེ་ལ་ལུས་ཡིན་ལབ་ཡོད། དེ་གི་ལུས་ཀྱི་གོ་དོན་དེ་ཞུས་ཚར་བ་ཡིན། དེ་ནས་གཉིས་པ། དེ་ནས་ལུས་དེ་ལ་དབྱེ་ན་ག་ཚོད་ཡོད་རེད་ཟེར་ན། དེ་ལ་བཅད་ལྷུག་སྤེལ་མ་གསུམ། དེ་ལ་ཚིགས་བཅད་ཀྱི་ལུས། ཚིག་ལྷུག་གི་ལུས། ཚིག་སྤེལ་མ་གི་ལུས། འོ་ལུས་དེ་ལ་དབྱེ་བ་གསུམ་བྱས་ནས་བཤད་དགོས་རེད། དང་པོ་ང་ཚོས་ས་བཅད་ཀྱི་ཐོག་ནས་སྦྲང་གཞི་འདྲ་ཚོ་ཕར་བཤད་བྱས། དེ་ནས་སློབ་ཚན་དངོས་གཞི་ཞིབ་ཚགས་པོ་བྱས་ནས་ཞུས་ཤག་དེ་རིང་ཁྱོད་རྣམ་པ་ལ་ཞུ་ཡ་གཙོ་ཆེ་བ་དེ་སྙན་ངག་གི་ལུས་ཀྱི་སྐོར་ཡིན། ཡིན་ནའང་དང་པོ་ཨ་ལས་སྙན་ངག་མེ་ལོང་མའི་གི་བརྗོད་བྱ་ངོ་སྤྲོད་དེ་ཕར་ཅིག་ཤོག་གྲངས་རྒྱག་ཤག་བྱས་ཙང་སྙན་ངག་གི་ལུས་དེར་ཚིགས་བཅད་ཀྱི་ལུས་བྱས། ཚིག་ལྷུག་གི་ལུས་བྱས། ཚིག་སྤེལ་མ་གི་ལུས་གསུམ་བྱས། ལུས་དེ་མཐོན་པོ་ཆགས་ཚར་བའི་རྗེས་ལ་ད་ལུས་དེ་ལ་རྒྱན་ཆ་བཏགས་ཆོག་གི་ཡོད། ལུས་མཐོན་པོ་མེད་ན་རྒྱན་ཆ་བཏགས་ན་མ་བཏགས་ན་གྲོགས་སུ་གལ་ཡོད་མ་རེད། གཟི་བརྗིད་སུ་གལ་ཡོད་མ་རེད། རིན་ཐང་སུ་གལ་ཡོད་མ་རེད། ད་ལུས་དེ་མཐོན་པོ་ཆགས་ཚར་བའི་རྗེས་ལ་དེ་ལ་རྒྱན་ཆ་བཏགས་དགོས། རྒྱན་ཆ་བཏགས་ཡ་གི་རྒྱན་དེ་ལ་ཚིག་རྒྱན་ཟེར་བ། སྙན་ངག་མཛེས་པར་བྱེད་པ་ཡི། ཕྱི་ནང་རྒྱན་གྱིས་རབ་ཏུ་བརྒྱན། ད་སྙན་ངག་མཛེས་པར་བྱེད་པ་དེ་ལ་དེ་ནི་རྒྱན་ལ། རྒྱན་དེ་ལ་ཡང་ཐུན་མོང་མ་ཡིན་པའི་རྒྱན་དང་ཐུན་མོང་བའི་རྒྱན་ཟེར་ནས་གཉིས་ཡོད་ལ། ཐུན་མོང་མ་ཡིན་པའི་རྒྱན་ཟེར་ན་དཔེ་ཆ་བཞག་ན་ངའི་ལུང་པའི་གི་ ཕ་ས་མ་ས་དེ་ཚོ་གི་ངའི་ལུང་པ་ཁོ་རང་གི་བཏགས་ཡག་གི་རྒྱན་ཆ། ང་ཚོ་ཕ་ཡུལ་ཁ་ཆེ་མགོ་རྡོ་ལྔ་ཟེར་བཏགས་གི་ངས། རྡོ་བདུན་ཟེར་བཏགས་གི་ངས། རྡོ་ཆེན་པོ་གཅིག་ཟེར་བཏགས་གི་ངས། ལོ་30་40་རེད་དེ་ཀར་མགོ་སྤུ་སྤུ་ར་བུད་འགྲོ་ཡ་དེ་འདྲའི་གི་རྡོ་བཏགས་ཡ་ཡོད། དེ་ཚོ་ལུང་པ་རང་རང་སོ་སོ་གི་ཐུན་མོང་མ་ཡིན་པའི་གི་རྒྱན་ཟེར། དེ་འདྲའི་མ་ཡིན་པ་འཛམ་གླིང་སྤྱི་པའི་གི་རྒྱན་ཆ་བཏགས་བསྡད་ཡ་དང་། བོད་སྤྱི་པའི་གི་རྒྱན་ཆ་བཏགས་བསྡད་ཡ་གི་ཡང་ཅིག་སྐེ་དང་གཟུགས་པོ་ལ་བཏགས་བསྡད་ཡ་གི་ཡོངས་སུ་ཁྱབ་པའི་རྒྱན་ཆ་དེ་ལ་ཐུན་མོང་བའི་རྒྱན། འོ་དེ་ན་ཅིག་ད་ཚིག་གི་རྒྱན་དེ་ལ་ཡང་ཐུན་མོང་མ་ཡིན་པའི་གི་རྒྱན་གཅིག་དང་ཐུན་མོང་བའི་རྒྱན་ཟེར་ནས་ཁག་མི་འདྲ་བ་གཉིས་ཡོད་རེད། ད་ཐུན་མོང་བའི་གི་རྒྱན་དེ་ལ་ཡང་། དོན་གཅིག་གི་ཐོག་ནས་ཚིག་གི་རྒྱན་ཕུན་སུམ་ཚོགས་པ་ཆགས་ཐུབ་པ་དེ་ལ་རྒྱན་ཟེར། ཨ་ནི་སྒྲ་རྒྱན་ཟེར་དེ་ཆེད་དུ་མངགས་ནས་སྒྲ་འདྲ་པོ་དབྱངས་འདྲ་པོ་བསྒྲིགས་བཞག་ཡ་འདྲ་པོ་དང་གསལ་བྱེད་འདྲ་པོ་བསྒྲིགས་བཞག་ཡ་དང་མིང་གཞི་འདྲ་པོ་བསྒྲིགས་བཞག་ཡ་ལ་སོགས་པའི་སྒྲ་འདྲ་པོ་འདྲ་པོ་འདྲ་པོ་བསྒྲིགས་བྱས་བྱས་ནས་ཨ་ནི་ཚིག་རྐང་གི་རྒྱན་པོ་ཆགས་ཐུབ་པ་དེ་ལ་ཨ་ནི། སྒྲ་རྒྱན། གབ་ཚིག་ཟེར་དེ་རྩོམ་པ་པོས་བརྗོད་བསྡད་པའི་དོན་དག་དེ་ཚིག་གི་ངོ་ཐོག་ལ་གཅིག་ཀྱང་མ་ལྷག་པར། ཨ་ནི་དེ་དང་ཕྱོགས་མཐུན་པའི་དོན་དག་གཞན་དག་རྐྱང་རྐྱང་ལ་ནི་རྩོམ་པ་པོས་བརྗོད་བསྡད་པའི་དོན་དག་དེ། བསམ་བློའི་གི་རྣམ་དཔྱོད་རྩལ་ཡོད་མཁན་དེ་ཚོ་དང་སྐབས་སུ་བབས་ནས་གོ་དགོས་མཁན་གྱི་མི་དེ་ཚོ་ལ་ཏག་ཏག་གོ་བ་ལེན་ཐུབ་འགྲོ་མཁན་དེའི་ཁྱད་པར་དེ་ཚོ་ལ་གབ་ཚིག་ཟེར། འོ་དེ་འདྲ་གཅིག་གི་ད་རྒྱན་མི་འདྲ་བ་གསུམ་ཞིག་ཞེས་པའི་འོ་དེ་ལ་རྒྱན་ཟེར། དེ་ནས་གསུམ་པ་དེ་གབ་ཚིག་ཟེར་ཞིང་། མ་རེད་ཨ་དེ། གཅོད་ཚིག་ཟེར་གི་ཞིག་གཅོད་ཚིག་ཟེར་གི་དེ་ག་རེ་རེད་ཟེར་ན། བྱེད་ཀྱི་ཚིག་གི་ཐོག་ནས་ཚིགས་བཅད་ཡིན་ན་འདྲ་ཚིག་ལྷུག་ཡིན་ན་འདྲ་ཚིག་སྤེལ་མ་ཡིན་ན་འདྲ་དེའི་གི་ཐོག་ལ་ཡང་དོན་བྱང་ཉམས་པའི་གི་བཤད་རྒྱུན་དང་རེད། མིང་ཚིག་ཉམས་པའི་བཤད་རྒྱུན་དང་དག་ཆ་ཉམས་པའི་བཤད་རྒྱུན་དང་ཚིག་གོ་དགོངས་འགལ་བའི་བཤད་རྒྱུན་དང་རྗོད་བྱེད་སྒྲ་འདི་འདྲ་བྱས་ན་གཞན་འདི་འདྲ་ཆགས་འགྲོ་གི་འདིའི་ཐོག་ལ་གཟབ་གཟབ་བྱེད་དགོས་རེད་ཟེར་ཡ་ཞིག་དང་། བརྗོད་བྱ་དོན་གྱི་ཐོག་ནས་བཤད་ན་ཨ་ནི་སྔ་ཕྱི་འགལ་འགྲོ་ཡ་གི་བཟོ་འདྲ་བ་དང་ཡུལ་ལ་བརྟེན་ནས་འགལ་འགྲོ་ཡ་དང་དུས་ལ་བརྟེན་ནས་འགལ་འགྲོ་ཡ་དང་ལུང་ལ་བརྟེན་ནས་འགལ་འགྲོ་ཡ་དང་རིགས་པ་ལ་བརྟེན་ནས་འགལ་འགྲོ་ཡ་དང་ཁོར་ཡུག་ལ་བརྟེན་ནས་འགལ་འགྲོ་ཡ་ཨ་ནི་དུས་ཚོད་ལ་བརྟེན་ནས་འགལ་བ་འགྲོ་ཡ་ལ་སོགས་པ་བརྗོད་གཞི་གི་ཐོག་ནས་འདི་འདྲ་ཆགས་ན་ཨ་ནི་འགལ་བ་ཆགས་འགྲོ་གི་ཡོད་རེད། དེ་ཚོ་གཟབ་གཟབ་བྱེད་དགོས་རེད། སྤང་དགོས་ཡོད་རེད། སེལ་བ་བྱེད་དགོས་ཀྱི་ཡོད་རེད་ཟེར་ནས་ལམ་སྟོན་མི་འདྲ་བ་དོན་ཚན་13་འདུག་འོ་དེ་ལ་གཅོད་ཚིག་ཟེར། འོ་དེ་ཡི་ད་བྱས་ཙང་ང་ཚོ་སྙན་ངག་མེ་ལོང་མའི་གི་བརྗོད་གཞི་ཁོངས་འདྲ་བོ་གཅིག་དེ་ངོ་སྤྲོད་བྱས་པ་ཡིན། ད་དེའི་ནང་ནས་དེ་རིང་ང་ཚོ་གཙོ་བོ་ཁྲིད་ཡ་དེ་ག་རེ་ཡིན་ཟེར་ན་སྙན་ངག་གི་ལུས་ཡིན་ས་ནས་མར་ཁྲིད་ཡོང་གི་ཡིན། ཨ་ནི་སྤྱིར་བཏང་བྱས་ན་སྙན་ངག་གི་ལུས་དེ་བདུན་ཕྲག་གཅིག་ཁྲིད། མི་ནང་བཞིན་ག་བ་སྙན་ངག་ཁྲིད་འགྲོ་ན་སྙན་ངག་གི་ལུས་དེ་བདུན་ཕྲག་གཅིག་ཁྲིད། ད་རེས་ང་ཚོས་བདུན་ཕྲག་གཅིག་ཁྲིད་ཡག་གི་ཁྲིད་མི་དགོས་པ་བྱས་ནས་ཁྱོད་ཚོ་གི་རྩོམ་རིག་འཇུག་སྒོ་ལ་མར་བལྟས་བྱས་ནས་དཔེ་བརྗོད་དེ་ངེས་པར་དུ་འབྲི་རོགས་གྱིས། དེ་བྲིས་ན་དེ་ནས་འདི་ཞེ་དྲག་ཞེ་དྲག་གི་ཞིབ་ཚགས་པོ་ཁྲིད་དགོས་པ་མ་རེད། ཁྲིད་བྱས་ཙང་ད་དེ་ནས་རྣམ་པ་ཚོ་ལྟ་ཡ་དེ་ངེད་ཀྱི་རྩོམ་རིག་འཇུག་སྒོ་ཡོད་ཁ་ཚང་དེའི་ཐོག་དང་། དེ་བྲིས་ན་དེ་ནས་འདི་ཞེ་དྲག་ཞེ་དྲག་གི་ཞིབ་ཚགས་པོ་ཁྲིད་དགོས་པ་མ་རེད། ཁྲིད་བྱས་ཙང་ད་དེ་ནས་རྣམ་པ་ཚོ་གི་ལྟ་ཡ་དེ་ངེད་ཀྱི་རྩོམ་རིག་འཇུག་སྒོ་ཡོད་ཁ་ཚང་དེའི་ཐོག་བཏང་བཞག་ཡས། ག་རེ་ཟེར་དགོས་རེད། སྐད་འཕྲིན་གྱི་ཐོག་ལ་ཕར་བཏང་བཞག་ཡས། ཨ་ནི་བྱས་ཙང་རྩོམ་རིག་འཇུག་སྒོ་དེ་གི་མགོ་ནས་མར་ལྟ་རོགས་གྱིས། དེ་རིང་བདེ་འཇགས་ཀྱི་ཆེད་དུ་སྙན་ངག་ལུས་ཀྱི་བདེ་འཇགས་ཀྱི་ཆེད་དུ་མང་ཅིག་ཞུས་ཡོང་གི། དེ་ག་རེ་ཟེར་དགོས་རེད། གནད་འགག་ཆེན་པོ་ཞེ་དྲག་ཆགས་ཀྱི་རེད། ལུས་དེ་ཡག་པོ་ཞིག་མ་ཆགས་ན་དེ་ནས་རྒྱན་དེ་ཚོ་ག་ཚད་ཏག་ཏག་བྱས་བསྡད་ན་མ་བསྡད་ན་ལུས་ཐང་ཐང་ཞིག་མེད་ན་རྒྱན་དེ་ཅིག་སྤུས་དག་པོ་ཆགས་ཀྱི་མ་རེད། འོ་དེའི་ཆེད་དུ་དང་པོ་རྩོམ་རིག་འཇུག་སྒོ་གི་མགོ་དེ་ནས་མར་ལྟ་རོགས་གྱིས། བོད་ཀྱི་རྩོམ་རིག་ལ་ཉེ་བར་མཁོ་བ་བདེ་འཇགས་སྐོར་རགས་ཙམ་གླེང་བ་ཟེར་སོང་། དེ་ནས་གང་ཞིག་མཐོང་ཐོས་དྲན་པའི་མོད་ལ་ཡང་། འདི་གི་ཚིག་སྦྱོར་ཇི་ཙམ་སྨྲ་བའི་བདག་ལྷུག་པར་གྲོལ་བའི་ལྷ་མཆོག་མཚོ་ལྡན་མ། ངག་རིག་རྒྱ་མཚོའི་རླབས་ཀྱིས་ཤིས་པར་བསྒྲུབས། ཨ་ནི་དབྱངས་ཅན་མ་ལ་མཆོད་པར་བརྗོད་པ་བྱས། གཞན་མཆོད་པར་བརྗོད་པའི་ཚིག་གི་ཉེ་བར་ཟེར་ནས་འདིར་གཞན་ནི་དེ་ཉིད་ཀྱང་འགའ་ཞིག་གི་ཆེད་ཁོ་ནར་དམིགས་ནས་བོད་ཀྱི་རྩོམ་རིག་ལ་ཉེ་བར་མཁོ་བའི་བདེ་འཇགས་སྐོར་རགས་ཙམ་གླེང་བ་འདོད་དེ། དེ་ལ་ཐོག་མར་རིག་གནས་སྤྱི་གི་ངོ་སྤྲོད་དང་གཅིག་བྱས། ནང་གསེས་བོད་ཀྱི་བདེ་འཇགས་རིག་པ་བཤད་པ་དང་གཉིས་བྱས། རྩོམ་རིག་ལ་བློ་ཁ་ཕྱོགས་པའི་ཐབས་སུ་རྩོམ་རིག་གི་ཉམས་མྱོང་རགས་ཙམ་གླེང་བ་དང་དོན་ཚན་གསུམ་གྱི་སྒོ་ནས་བཤད་ཀྱི། དང་པོ། བོད་ཀྱི་རིག་གནས་སྤྱི་གི་ངོ་སྤྲོད་བྱས་པ་ལ། སྒྲ་ཚད་སྲོག་བཟུང་ནང་དོན་དང་སྙན་ངག་དངོས་བརྗོད་སྡེབ་སྦྱོར་རྩིས། ཟློས་གར་གྱི་དེ་སྤྱི་བོ་དང་ཕྱི་ནང་མཁས་པའི་གོ་ས་གཉིས། འོ་དེ་གི་བོད་པའི་རིག་གནས་སྤྱི་དེ་ངོ་སྤྲོད་བྱས་པ་རེད། སྡོམ་ཚིག་དེ་ངེས་པར་དུ་བློ་ལ་བཟུང་། སྒྲ་ཚད་སྲོག་བཟུང་ནང་དོན་དང་རིག་པའི་གནས་ཆེ་བ་ལྔ་དང་གཅིག་བྱས། སྙན་ངག་སྡེབ་སྦྱོར་དངོས་བརྗོད་རྩིས། བྱེད་བདེ་ག་བྱེད་དེ་སྐྱེ་བོ་དེ་ཚོ་གལ་སྲིད་ཤི་བ་ཡིན་ན་ཤི་མཁན་གང་ཟག་དེ་ལ་མཁས་པ་མ་ཟད་མཁས་པ་ཆེན་པོ་ཟེར་བའི་གོ་ས་ཐོབ་ཀྱི་རེད། འོ་དེ་རེད། ད་འོ་ན་རིག་གནས་བཅུ་པོ་དེ་སོགས་ཀྱི་གོ་དོན་ག་འདྲ་རེད་ཟེར་ན་རིམ་པ་བཞིན་དུ་བཤད་ན། སྒྲ་རིག་པ་ཟེར་ཡ་དེ་ཚིག་གི་འཕྲོ་བ་ཟེར་ཡ་དང་དོན་གྱི་རྣམ་གཞག་དེ་གའི་སྐད་ཆའི་གི་སྒོ་ནས་གོ་བརྡ་སྤྲད་པ་སྤྲད་ཐུབ་མཁན་གྱི་རིག་པ་ཅིག་ལ་ཟེར་བ་རེད། དཔེར་ན་རྒྱ་གར་ཀ་ལ་པ་དང་ཙནྡྲ་པ་དང་དབྱངས་ཅན་སྒྲ་མདོ་བོད་ཀྱི་སུམ་རྟགས་དག་སོགས་ཀྱི་བཟོ་འདྲ་པོ་དེ་སོགས་ལ་ད་སྒྲ་རིག་པ་ཟེར་ལབ། གཉིས་པ་ཚད་མ་རིག་པ་ཟེར་མཁན་དེ་སྒྲུབ་ངག་དང་སུན་འབྱིན་གྱི་སྒོ་ནས་དོན་དག་གང་ཞིག་གཏན་ལ་འབེབས་པ་བྱེད་མཁན་གྱི་རིག་པ་དེ་ལ་ཚད་མ་རིག་པ། དཔེར་ན་དེ་ནས་རྒྱ་གར་གྱི་ཚད་མ་རྣམ་འགྲེལ་དང་བོད་ཀྱི་ཚད་མ་རིགས་གཏེར་གྱི་བཟོ་འདྲ་བོ་དེ་སོགས་རེད། གསུམ་པ་དེ་གསོ་བ་རིག་པ། གསོ་བ་རིག་པ་ཟེར་མཁན་དེ་ལུས་དང་སྲོག་གི་ཁམས་ལ་ཡང་བརྟག་དཔྱད་བཏང་ནས་གསོ་ཐབས་བསྟན་པའི་སྨན་གཞུང་རིག་པ་དེ་ཟེར། དཔེར་ན་དེ་ནས་གསོ་རིག་རྒྱུད་བཞི་དང་མེ་འབྲས་སྔོན་པོ་བཟོ་འདྲ་བོ་དེ་སོགས་རེད། ད་ནང་བཞིན་གྱི་དེ་ནས་བཟོ་རིག་པ་རེད། རྫས་འགྱུར་ཡིན་ན་རེད། འཕྲུལ་འཁོར་གྱི་ལ་སོགས་ལ་བརྟེན་བྱས་ནས། ཉེ་འཁོར་དངོས་པོ་དེ་ཚོ་གསར་སྐྲུན་བྱེད་ཐུབ་ཡག་གི་རིག་པ་དེ་རེད། ད་གནའ་སྔ་མོ་བྱས་ན་གསེར་འགྱུར་རྩི་ཟེར་མཁན་བཟོ་འདྲ་བོ་དེ་ཚོ་རེད། ལྕགས་གསེར་བཟོ་ཡག་གི་ནུས་པ་ཡོད་མེད་མི་ཤེས། ཡིན་ན་རྒྱ་གར་གྱི་ལྕགས་གསེར་བཟོ་ཡག་གི་ཨ་ནི་མན་ངག་དེ་ཚོ་བོད་ཚིག་གཅིག་ཕྱིན་ནས་སླ་པོ་བཟོ་གི་མ་རེད། དེ་འདྲའི་བཟོ་ཡག་མེད་པ་ཆགས་ཚར་དུས་ག་ལེ་བྱས་ནས་ང་ཚོ་བོད་པ་ལ་བརླག་བོད་པའི་གི་ཚུལ་རྒྱལ་ཁབ་ཅིག་ཅིག་དེ་ཚོ་བོད་པའི་གི་བཟོ་རིག་པའི་གི་གཏེར་ཆེན་དུ་བཞག་པ་རེད། ད་ལྟ་བ། Poor connection རེད་ཤག Network ལ་ཞིག་ཧ་ལོ། ཨ་རེ། ཀུན་གྱི་མ་ད་ག་ཞིག་རེད། ཀྱི་ལོ་མུ་ཆེན་དྲིས་ན། འོ་དེ་འདྲ་རེད། དེ་ནས་ནང་དོན་རིག་པ་རེད། སྡེ་སྣོད་གཙོ་གིས་བསྡུས་པ་དང་གཙོ་ཆེ་བ་དེ་ནང་སེམས་རྒྱུད་འདུལ་བར་བྱེད་པའི་རིག་པ་དེ་ལ་ནང་དོན་རིག་པ་ཟེར། དཔེར་ན་བཀའ་བརྒྱད་སྟོང་པ་དང་བྱང་ཆུབ་ལམ་རིམ་ཆེན་པོ་བཟོ་འདྲ་བོ་དེ་ཚོ་དཔེ་མཚོན་བཞག་ན་དེ་རེད། ད་དེ་གའི་དེ་རིག་པའི་གནས་ཆེ་བ་ལྔ་ཟེར། རིག་པའི་གནས་ཆུང་བ་ལྔ་བཤད་པའི་སྐབས་ལ་ཨ་ནི། སྙན་ངག་ཟེར་མཁན་དེ་རྣ་བ་ནས་ཞི་རྒྱས་ལ་འཇུག་པའི་ཚིག་རྒྱན་གྱི་རིག་པ་ཅིག་དཔེར་ན་སྙན་ངག་མེ་ལོང་དང་དབྱངས་ཅན་དགྱེས་ལེགས་བཟོ་འདྲ་བོ་དེ་ཚོ། མངོན་བརྗོད་ཟེར་དེ་གདགས་གཞི་དངོས་པོ་གཅིག་ལ་ཁྱད་ཆོས་དང་བྱེད་ལས་དང་ངོ་བོ་དང་ནུས་པ་ལ་དེ་ནི་མིང་གི་རྣམ་གཞག་འདྲ་མི་འདྲ་བཏགས་པའི་རིག་པ་དེ་ལ་མངོན་བརྗོད་ཟེར། དཔེར་ན་མངོན་བརྗོད་མཁས་པའི་རྣ་རྒྱན་དང་མངོན་བརྗོད་འཆི་མེད་མཛོད་བཟོ་འདྲ་བོ་དེ་ཚོ་རེད། དེ་ནས་སྡེབ་སྦྱོར་ཟེར་མཁན་དེ་ཡི་གེའི་སྐྱེ་བོ་ཕན་ཚུན་གྲལ་དུ་བསྒྲིགས་པའི་ཚིག་སྦྱོར་སྒྲིག་སྟངས་ཀྱི་རིག་པ་གཅིག་རེད། དཔེར་ན་སྡེབ་སྦྱོར་རིན་ཆེན་འབྱུང་གནས་ཀྱི་བཟོ་འདྲ་བོ། ཟློས་གར་ཟེར་ན། སྔོན་བྱུང་བའི་ལོ་རྒྱུས་ཅིག་ལ་ཡང་བསྐྱར་བསྡུས་ནས་གར་གྱི་རྣམ་པ་ཞིག་ལ་འཁྲབ་པའི་རིག་པ་ཅིག་ལ་ཡང་ཟློས་གར་ཟེར། དཔེར་ན་ཀླུ་ཀུན་ཏུ་དགའ་བའི་ཟློས་གར་དང་སྣང་ས་འོད་འབུམ་བཟོ་འདྲ་བོ་དེ་ཚོ་རེད། ད་ག་ནང་བཞིན་གྱི་སྐར་རྩིས་རིག་པ་ཟེར་ན་གཟའ་སྐར་འཕྲོད་སྦྱོར་གྱི་གྲངས་ཀ་བརྩིས་བྱས་ནས་འབྱུང་འགྱུར་བཟང་ངན་བརྟག་དཔྱད་བྱེད་པའི་རིག་པ་ཅིག་དཔེར་ན་ཕྱི་དུས་ཀྱི་འཁོར་ལོའི་རྒྱུད་དང་བཻ་ཌཱུརྱ་དཀར་པོ་བཟོ། འོ་ད་རིག་གནས་བཅུ་གི་རྣམ་གཞག་འདི་ཚོ་ངོ་སྤྲོད་མདོར་བསྡུས་སུ་བྱས་པ། ད་རྒྱས་པ་དེ་གང་ནས་ཤེས་དགོས་རེད། འཇམ་མགོན་ས་སྐྱ་པཎྜི་ཏ་གིས་ཨ་ནི་མཁས་པ་ལ་འཇུག་པའི་སྒོ་དང་ཀོང་སྤྲུལ་ཡོན་ཏན་རྒྱལ་མཚན་གྱི་ཤེས་བྱ་ཀུན་ཁྱབ་དེ་ཚོ་ལ་བརྟེན་ནས་ཤེས་དགོས། འོ་ད་དེ་ཚོ་རོབ་བསྡུས་སུ་བྱས་པ་ཡིན། ད་གཉིས་པ་དེ་བོད་ཀྱི་སྡེབ་སྦྱོར་སྐོར་བཤད། ཤེས་བྱ་རིག་གནས་བཅུ་གི་ནང་ལ་ཟུར་དུ་བཀར་ཡ་དེ་སྡེབ་སྦྱོར་སྐོར་བཤད་པ་ཡིན། ཨ་ནི་སྐྱེས་བུའི་བུད་མེད་ཚིག་གི་སྡེབ་སྦྱོར་ཚུལ་དེ་དག་སྡེབ་སྦྱོར་ཡིན། དེ་ལ་རྩོམ་གྱི་ལུས་ཡང་ཟེར། ལུས་ནི་རྒྱན་ལྡན་གསལ་བྱེད་པའི་ཚོགས་སུ་འཁྲིལ་བའི་བདག་ཉིད་དོ། དེ་ལ་སྐྱེས་བུའི་པདྨ་ཟེར། ཚིགས་བཅད་ཟེར་མཁན་དེ་ཚིག་ལྷུག་ཟེར་མཁན་དེ་ཚིག་པདྨ་ཟེར་མཁན་གྱི་སྡེབ་སྦྱོར་དེ་ཚོ་ལ་ག་རེ་ལབ་དགོས་རེད་ཟེར་ན་སྙན་ངག་ནང་ལ་སྡེབ་སྦྱོར་ལབ་ཡོད་རེད། འོ་དེ་ལ་རྩོམ་རིག་བཤད་ཡོང་དུས་ག་ལ་རྩོམ་རིག་གི་ལུས་ཟེར་དགོས་རེད། དེ་གི་གོ་དོན་ག་རེ་རེད་ཟེར་ན། རྩོམ་པ་པོས་བརྗོད་འདོད་པའི་དོན་དག་གང་ཡིན་པ་དེ་ཚོ་གསལ་པོ་བྱེད་པའི་མིང་ཚིག་ཡི་གེ་སོགས་ཚོགས་པའི་ཚོགས་པ་དེ་ལ་ལབ་ཀྱི་ཡོད་རེད། དེ་ལ་དབྱེ་ན་ག་ཚོད་ཡོད་རེད་ཟེར་ན། ཚིགས་བཅད་ཀྱི་ལུས་དང་གཅིག་བྱས། ཚིག་ལྷུག་གི་ལུས་དང་གཉིས་བྱས། ཚིག་པདྨ་གི། ཚིགས་བཅད་བཤད་པ་ལ་དང་པོ་ཚིགས་བཅད་ཀྱི་གོ་དོན་བཤད། དེ་ནས་ཚིགས་བཅད་དབྱེ་བ་བཤད། དང་པོ་ཚིགས་བཅད་ཀྱི་གོ་དོན་བཤད་པ་ལ། ཚིགས་བཅད་ཞེས་པ་ཚིག་གི་རྐང་པའི་ངེས་པ་བཅད་པ་སྟེ། ཚིགས་བཅད་ཟེར་ཡ་དེ་རྐང་པའི་ངེས་པ་བཅད་པའི་གི་ཚིག་སྦྱོར་ལ་ཚིགས་བཅད་ལབ་ཀྱི་ཡོད་རེད། རྐང་པའི་ངེས་པ་བཅད་པ་ཟེར་མཁན་རྐང་པ་དེ་ག་རེ་རེད་ཟེར་ན། མཐའ་ནས་མར་ཤད་གཉིས་བྲིས་དེ་ལ་རྐང་པ་ལབ་དགོས། ངེས་པ་ཟེར་མཁན་དེ་དེ་གི་བཅད་མཚམས་ཀྱི་བར་མཚམས་ལ་ཡི་གེ་གྲངས་ཀ་མང་ཉུང་ཏག་ཏག་ཡིན་པ། མཚོན་བྱེད་གྲངས་ཀ་མང་ཉུང་ཏག་ཏག་ཡིན་པའི་གི་ཚིག་སྦྱོར་དེ་ལ་ཨ་ནི་ཚིགས་བཅད་ལབ་ཀྱི་ཡོད་རེད། འོ་དེ་རེད། དེ་ནས་དེ་ལ་ཨ་ནི་ག་རེ་ཟེར་དགོས་རེད། རྒྱ་གར་གྱི་གཞུང་ལུགས་བྱས་པ་ཡིན་ན་ཚིགས་བཅད་དེ་ལ་ཀྲིཏྟ་དང་ཛཱ་ཏི་ཟེར་ཏེ་དབྱེ་བ་གཉིས་བཤད། ཀྲིཏྟ་ལ་ནང་གསེས་ཀྱི་དབྱེ་བ་སྟོང་ཕྲག་མང་པོ་བྱས། ཛཱ་ཏི་ལ་ནང་གསེས་ཀྱི་དབྱེ་བ་སྟོང་ཕྲག་མང་པོ་ཆགས་ཏེ། བྱས་ཙང་དེ་ཚོ་རེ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 ་ཞུ་དགོས་ན་ཞུ་ས་ཡོད་མ་རེད། སྙན་ངག་མེ་ལོང་མའི་ནང་ལ་དེ་ཚོ་ཞིབ་པོ་བྱས་ཏེ་དེའི་སྐོར་དེ་སྡེབ་སྦྱོར་གྱི་ཡུལ་ལ་བཏགས་སོང་དེ་མི་ཆགས་ཡོད། ཡང་ཧ་རེ་སྙན་ངག་ཆེན་པོ་ལ་འཇུག་པའི་སྐབས་སུ་ཚིགས་བཅད་དེ་ལ་ནང་གསེས་ཀྱི་ཁག་བཞི་བཤད། དྲ་བ་དང་ནི་རིགས་དང་དོན། སྡེབ་པ་རྣམས་སུ་མཁས་པས་གསུངས། དྲ་བ་བྱས། སྡེབ་པ་བྱས། རིགས་བྱས། མཛོད་བྱས། དབྱེ་བ་བཞི་བཤད། ང་ཚོ་དེ་ལ་འདི་ནང་ལ་བཤད་ལོང་རག་ས་མ་རེད། འོན་འདི་ནང་ལ་དམ་ཚིག་ནང་བྲིས་བཞག་ཡོད། ང་ཚོས་འདིར་ཁྲིད་བྱུང་རྒྱུ་དེ་ཚོ། ཝཱ་ར་ཎ་སི་སློབ་གྲྭ་ཆེན་པོ་གི་ཡུ་ཊུབ་ནང་ལ་བཞག་བྱུང་རྒྱུ་འདུག་ཨོ་དེ་ཚོ་ལ་བལྟས། ད་ནང་བཞིན་གྱི་འབྲས་སྤུངས་ཁྲིད་བྱུང་རྒྱུ་གི་སྡེབ་སྦྱོར་སྐོར་ཡུ་ཊུབ་ནང་འདུག་དེ་ཚོ་ལ་གཟིགས། དེ་ནས་བོད་སྐད་ཚན་པ་གསུམ་པ་ནས་ སོ་སོ་བར་དུ་སྦྱོང་བ་སྦྱར་བ་ཡོད། བོད་སྐད་དེ་ཐོག་ལ་ཚེག་བར་གསུམ་པ་ནས་འགོ་བཙུགས་བྱས་ནས་ཚེག་བར་སུམ་ཅུ་སོ་སོ་བར་དུ་སྦྱར་བ་དེ་ལས་མང་བ་བྱས་ན་ཨ་ནི་སྡེབ་སྦྱོར་མང་ཤོས་དེ་ཨ་ནི། འདི་འགྲོ་མགོན་ཆོས་རྒྱལ་འཕགས་པ་གིས་སོག་པོའི་གི་དཔོན་པོ་གཅིག་ལ་ཡི་གེ་གནང་བྱུང་རྒྱུ་གཅིག་གི་ནང་ལོགས་ལ་ཚེག་བར་183་ཟེར་ཡོང་མཁན་གཅིག་ད་ལྟ་ཕལ་ཆེར་ད་ལྟ་བར་དུ་སྡེབ་སྦྱོར་རིང་ཤོས་དེ་དེ་ཡིན་གྱི་རེད། འོ་དེ་འདྲ་བྱས་པ་སྡེབ་སྦྱོར་ཡོད་ལེ་རེད། དེ་གའི་དེ་ཚོ་ཚིགས་བཅད་ཀྱི་སྡེབ་སྦྱོར་ཁོངས་ལ་གཏོགས་ནས་བཤད་དགོས། དེའི་ནང་ལ་ད་ཉེ་བར་མཁོ་བ་དེ་ག་རེ་རེད་ཟེར་ན་ཚེག་བར་གསུམ་པ་ནས་ཚེག་བར་15་བར་དུ་ངེས་པར་དུ་སྦྱང་དགོས། དེ་ལ་ཆོས་ཐོག་ཁྱེར་ནས་མེད་ངེས་ཀྱི་སྦྱངས་བཞག་ན་ཨ་ནི་རྗེས་མ་སྙན་ངག་ཚིག་རྒྱན་ག་ཚོད་ཤེས་མེད་ལ་མ་ལྟོས་པར། སྡེབ་སྦྱོར་བྲིས་པའི་སྐབས་ལ་དཀའ་ངལ་རྩ་བ་ཉིད་ནས་མེད་མཁན་ཆགས། ཚིགས་བཅད་གང་འདྲ་ཞིག་བྲིས་ན་དཀའ་ངལ་རྩ་བ་ཉིད་ནས་མེད་མཁན་ཆགས། དེ་ཡིན་ཙང་ནས་ཚེག་བར་གསུམ་པ་ནས་ཚེག་བར་15་བར་གྱི་ལི་གི་སྡེབ་སྦྱོར་དེ་ངེས་པར་དུ་སྦྱང་དགོས་རེད། ད་དེ་སྦྱངས་པ་ལ་ཨ་ནི་ག་རེ་ཟེར་དགོས་རེད། ག་རེ་ག་རེ་ཤེས་དགོས་རེད་ཟེར་ན་ཨ་ནི། ཚིག་རྐང་ཟེར་མཁན་དེ་ག་རེ་ག་རེ་ལབ་ཡོད་རེད། ཨ་ནི་ཚེག་བར་ཟེར་མཁན་དེ་ག་རེ་ལབ་ཡོད་རེད། ཚིགས་བཅད་ཟེར་མཁན་དེ་ག་རེ་ལབ་དེ་རེ་རེ་རེ་མར་ཤེས་དགོས། འོ་ཡ་དེ་ནས། དང་པོ་ཚིག་རྐང་ཟེར་མཁན། ཚིག་རྐང་ཟེར་མཁན་དེ་ཚེག་བར་འདྲ་མཉམ་ཅན་གྱི་ཚིག་ཡག་གི་ཉིས་ཤད་ཀྱི་བཅད་མཚམས་གཅིག་ལ་ཚིག་རྐང་གཅིག་ཟེར། ཚིག་རྐང་གཅིག་ཟེར་ན་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ་ཟེར་ན་ཚིག་རྐང་གཅིག་བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི་ཟེར་ན། ཚིག་རྐང་གཅིག་སེམས་བསྐྱེད་པ་ནི་གཞན་དོན་ཕྱིར་ཟེར་ན་ཚིག་རྐང་གཅིག་རྐང་ཟེར་མཁན་དེ་མཐའ་ནས་མར་ཚེག་གཉིས་འཐེན་པ་ཡན་ཆད་ཀྱི་བར་མཚམས་དེ་ལ་ཚིག་རྐང་གཅིག་ཟེར་ལབ། དེ་འདྲའི་ཁྱད་པར་བཞི་ལ་ཤོ་ལོ་ཀ་གཅིག་དེ་འདྲའི་ཚིག་རྐང་གཅིག་གི་ནང་ལོགས་ལ་ད་ཡིག་འབྲུ་ཚེག་ཆུང་མང་ཉུང་གི་ཁྱད་པར་ཡོད། དཔེ་ཆ་བཞག་ན་སེམས་བསྐྱེད་པ་ནི་གཞན་དོན་ཕྱིར་ཟེར་ན། ཚེག་བར་བདུན་པ་བྱས། ཚེག་བར་སེམས་བསྐྱེད་པ་ནི་གཞན་དོན་ཕྱིར། དེའི་ནང་ལོགས་ལ་ཚེག་བར་བདུན་ཡོད། ཚེག་བར་ཟེར་ཏེ་ཚེག་གཅིག་བྲིས་ནས་དེའི་བར་མཚམས་ལ་ཆད་པའི་ཡི་གེ་དེ་ལ་ཚེག་བར་གཅིག་ཡང་ན་ཚེག་དེ་གི་བར་མཚམས་ལ་པའི་ཡི་གེ་དེ་ལ་ཚེག་ཁྱིམ་གཅིག་དཔེར་ན་སེམས་ཟེར་ན། ད་ས་ཀ་བཏགས་སྒ་ར་བཏགས་སྒྲ་གི་གུ་སྒྲ་ག་ས་སྒྲས་ཟེར་ན་ཚེག་ཁྱིམ་གཅིག་ཚེག་བར་གཅིག་པ་གཅིག་པོ་བྲིས་ན་ཚེག་ཁྱིམ་གཅིག་ཚེག་བར་གཅིག་དེའི་ནང་ལོགས་ཡི་གེ་མང་ཉུང་མང་པོ་ཡོད། ང་ཚོ་མི་ཚང་ནང་བཞིན་རེད། ཁང་པ་གཅིག་གི་ནང་ལ་བསྡད་མཁན་གྱི་མི་དེ་ལ་མི་ཚང་གཅིག་ཁྱིམ་གཅིག་ཟེར་བ། དེ་ལ་འདྲ་མི་འདྲ་བ་ཁྱིམ་ཁ་ཤས་ཁྱིམ་ཡ་རབས་དེ་འདྲའི་ནང་ལ་སྤོ་སྤོ་རྨོ་རྨོ་ཨ་ཕ་ཨ་མ་ཨ་ཞང་ཚ་བོ་ཅོ་ཅོ་སྨྱུ་གུ་མི་13་14་ཡོང་གི་ཡོད་རེད། དེ་གའི་གང་ག་གང་ཅི་ཁྱིམ་གཅིག་རེད། ད་མི་ཚང་ཁ་ཤས་མི་ཐལ་ཆ་དེ་འདྲའི་པ་ཕ་དང་མི་འདྲ། ཨ་མ་དང་མི་འདྲ། སྐྱེ་དམན་དང་མི་འདྲ། ཕྲུ་གུ་དང་མི་འདྲ། ཨ་རག་ཐོག་སོ་སོ་གཅིག་པོ་བསྡད་བསྡད་མི་ཁྱིམ། སོ་སོ་གཅིག་པོ་དང་ཁོ་ཁོ་རང་ཁྱིམ་གཅིག་ཐོབ་ཐང་ཡོད། ཁྱིམ་གཅིག་བརྩི་གི་ཡོད། འོ་དེ་དེ་ནང་གི་དཔེར་ན་སྒྲས་པ་ཟེར། བ་ས་ཀ་བཏགས་སྒ་ར་བཏགས་སྒྲ་གི་གུ་སྒྲ་ག་ས་སྒྲས་བྲིས་ན་ཚེག་ཁྱིམ་གཅིག་རེད། ཚེག་བར་གཅིག་པ་ཟེར་ན་ཚེག་ཁྱིམ་གཅིག་ཁོ་ནང་ལོགས་ལ་མི་ཚང་ནང་ལ་མི་མང་ཉུང་ག་ཚོད་ཡོད་མེད་ལ་མ་བལྟས་པར་ཚེག་བར་གཅིག་དང་ཚེག་ཁྱིམ་གཅིག་གི་ཐོབ་ཐང་དེ་ཏག་ཏག་ཡོད་རེད། འོ་དེ་འདྲ་རྒྱ་ཆེ་བའི་སེམས་བསྐྱེད་པ་ནི་གཞན་དོན་ཕྱིར་ཟེར་ན་ཚེག་བར་བདུན་པ་བྱས་པ་གི་ཚིགས་བཅད་རེད། ཚེག་བར་བདུན་པ་བྱས། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ་ཟེར་ན་ཚེག་བར་དགུ་པ་བྱས་པའི་ཚིགས་བཅད་རེད། ཨ་ནི་ཤར་ཕྱོགས་རི་བོའི་རྩེ་ནས་ཟེར་ན་ཚེག་བར་དྲུག་པ་བྱས་པའི་ཚིགས་བཅད་རེད། འོ་བྱས་ཙང་ཨ་ནི་ཤར་གངས་རི་དཀར་པོའི་རྩེ་མོ་ནས་ཟེར་ན་ཚེག་བར་བརྒྱད་པ་བྱས་པའི་ཚིགས་བཅད་རེད། འོ་བྱས་ཙང་ནང་ལོགས་ནས་ཚེག་བར་ཟེར་བའི་གོ་དོན་དེ་ཡག་པོ་ཧ་གོ་བ་བྱས། ཚེག་བར་མང་ཉུང་འདྲ་འདྲ་ཡིན་ངེས་ཅིག་གི་མཐའ་རེ་ཤད་བཅད་པ་ལ་ཟེར་ན་ཚེག་བར་དྲུག་པ་བྱས་པའི་ཚིགས་བཅད་རེད། འོ་བྱས་ཙང་ཨ་ནི་ཤར་གངས་རི་དཀར་པོའི་རྩེ་མོ་ནས་ཟེར་ན་ཚེག་བར་བརྒྱད་པ་བྱས་པའི་ཚིགས་བཅད། འོ་བྱས་ཙང་ནང་ལོགས་ནས་ཚེག་བར་ཟེར་བའི་གོ་དོན་དེ་ཡག་པོ་ཧ་གོ་བ་བྱས། ཚེག་བར་མང་ཉུང་འདྲ་འདྲ་ཡིན་ངེས་ཅིག་གི་མཐའ་རེ་ཤད་བཅད་པ་ལ་ཚིག་རྐང་གཅིག་ཟེར། དེ་འདྲའི་ཁྱད་པར་བཞི་བཅད་པ་ལ་ཨ་ནི་ཚིག་རྐང་བཞི་ཤོ་ལོ་ཀ་གཅིག་བོད་པའི་གི་བྱས་ན་ཚིགས་བཅད་གཅིག་ཟེར། འོ་དེའི་གནས་ལུགས་དེ་སྟོང་པ་ཧ་གོ་བ་བྱས། ད་དེ་གསལ་པོ་ཆགས་ཚར་བའི་རྗེས་ལ་ད་ང་ཚོ་དངོས་གཞི་དེ་ཡིན། དངོས་གཞི་དེ་ཚེག་བར་གསུམ་པ་ནས་འགོ་བཙུགས་ཡོང་གི། ཚེག་བར་གསུམ་པ་ནས་འགོ་བཙུགས་པ་ལ་དེ་ནས་རྩོམ་རིག་འཇུག་སྒོ་ནང་ལོགས་ལ། ཚེག་བར་གསུམ་པ་ལ་དཔེ་ག་རེ་བྲིས་ཡོད་རེད་ཟེར་ན། གངས་ཅན་གྱི་བོད་ལྗོངས་ན། བརྗིད་ཆགས་ཀྱི་གངས་རི་མཐོ་ཟེར། གངས་ཅན་གྱི་གངས་ཅན་གྱི་ཚེག་བར་གསུམ་རེད། ཨ་ནི་བོད་ལྗོངས་ན། ཨ་ནི་བརྗིད་ཆགས་ཀྱི་གངས་རི་མཐོ། འོ་དེ་འདྲ་བྱས་པ་དེ་ལ་ཚེག་བར་གསུམ་པ་བྱས་ཟེར། འོ་དང་པོ་ཁོ་དེ་ནས་ཡར་འགོ་བཙུགས་ནས་སྦྱང་དགོས། དེ་ནས་ཡར་འགོ་བཙུགས་ནས་སྤུས་དག་ཅིག་ཆགས་ཐལ་ན། ད་ཁོ་དེ་ནས་བརྟན་པོ་སྤུས་དག་ཅིག་ཆགས། དེ་ནས་ཡར་འགོ་བཙུགས་ནས་སྤུས་དག་ཅིག་མ་ཆགས་ན། དེ་ནས་ང་ཚོའི་ག་རེ་ཟེར་དགོས་རེད། ཚིག་རྒྱན་དེ་ཚོ་སྦྱངས་ན་ཚིག་རྒྱན་གྱི་བྲོ་བ་ཕུན་སུམ་ཚོགས་པ་ཚུར་མྱོང་ཐུབ་ཀྱི་རེད། སོ་སོས་ཕར་བྲིས་ན་བྲིས་ཐུབ་ཀྱི་མ་རེད། འདི་གར་ལྟ་བ་ནང་བཞིན་རེད། སོ་སོ་སྡིངས་ཆ་ཐོག་ལ་ཡར་འགྲོ་འཁྲབ་ན་འཁྲབ་ཐུབ་ཀྱི་མ་རེད། མི་འཁྲབ་འཇུག་དེ་ཚོ་ལ་འགྲེལ་བཤད་རྒྱག་ཐུབ་ཀྱི་རེད། སོ་སོ་ཡར་འགྲོ་ནས་འཁྲབ་ཐུབ་མཁན་ཚོ་ཆགས་དགོས་ན་དང་པོ་འཁྲབ་ས་དེ་ཚན་པ་གསུམ་པ་འདི་ནས་ཡར་འགོ་བཙུགས་དགོས། ཡོད་དེ་རེད། ཨ་ནི་ཁྱོད་རྣམ་པ་ཡི་མཁན་པོ་རྣམ་པ་སོགས་ཡིན་ན་རེད། རྒན་པ་སོགས་ཡིན་ན་རེད། ཨ་ལས་སུ་ཡིན་ན་དང་པོ་སྒྲ་གཞུང་དེ་ཡིན་གཅིག་མིན་གཅིག་ཚན་པ་གསུམ་པ་ཟེར་ནས་དེ་རིང་རང་འགོ་བཙུགས་ནས་བྲིས། ག་ཚོད་བྲི་ཐུབ་ཐུབ་བྲིས། ཚན་པ་གསུམ་པ་ཟེར་དུས་ང་ཚོ་ལ་ཀོ་ལེཇ་གི་སྤུ་གུ་ལ་ཚན་པ་གསུམ་པ་སྦྱངས་ཟེར་དུས་སྐབས་ལ་ཐ་ལག་ལ་ལབ་པ་དེ་འཚམ་པོ་མ་རེད་དྲན་ནས་ཉག་གཅིག་བཟོ་ལབ་པ་རེད་དྲན་རྒྱུ་མ་རེད། ངས་ནོར་གྱིས་འདི་བཤད་དུས་སྐབས་ལ་སྒྲུང་གཅིག་བཤད་དགོས། རྒྱ་ནག་གི་ཕོ་གསར་ཆུང་ཆུང་གཅིག་གྲོང་པའི་ནང་ལོགས་ལ་དྲག་རྩལ་སྐད་གྲགས་ཡོད་མཁན་གྱི་རྒྱ་རྒན་གཅིག་སར་བཅར་ནས། ཁྱོད་ང་ལ་དྲག་རྩལ་ཅིག་བསླབ་རོགས་གྱིས་ལབ། རྒྱ་རྒན་དེ་འོ་འགྲིག་གི་རེད། སང་ཉིན་ནས་ཁྱོད་རང་ཤོག་ངས་བསླབ་འོང་ཟེར། ཨ་ནི་སང་ཉིན་འགྲོ་དུས་ཁོ་ལ་ག་རེ་ལབ་པ་རེད་ཟེར་ན། ཁང་པའི་འོག་ལ་ཡོད་མཁན་ཕག་ཕྲུག་ཆུང་ཆུང་དེ་ཐོག་ཁ་ཡར་འཁྱེར་ཤོག་ཟེར། ཨ་ནི་མར་འགྲོ་དུས་དེ་མར་འཁྱེར་སོང་ཟེར། ཁོ་ལས་ཀ་གཞན་གང་ཡོད་མ་རེད། ཕག་ཕྲུག་ཆུང་ཆུང་དེ་ངས་ཟེར་བ་དེ་ཞོགས་ཀས་ཡར་འཁྱེར་དགོང་དག་མར་འཁྱེར་འགྲོ་དུས། ཨ་ནི་ཟླ་བ་མང་པོ་ཕྱིན་ཚར་བའི་རྗེས་ལ་ཨ་ནི་རྒན་ལགས་ཞེས་ད་ང་ལ་དྲག་རྩལ་ག་དུས་བསླབ་རེད། ཚང་མས་ཁྱོད་རང་འགོ་བཙུགས་ཚར་རེད་ཚར་ནས་སྦྱང་ལོས་མི་ཤོག་ཨ་ནི་ཕག་པ་དེ་སྲོག་ཆགས་གཞན་དག་དང་འདྲ་མ་རེད། ཁོ་དུས་ཚོད་ཆུང་ཆུང་གི་ནང་ལོགས་ལ་ཨ་ནི་གཟུགས་པོ་ཆེན་པོ་ཞེ་དྲག་ཆགས། རྒྱགས་པ་ཞེ་དྲག་ཆགས། ཨ་ནི་ཀི་ལོ་བརྒྱ་ཕྲག་ཡོད་མཁན་ཆགས། ཁོ་ཉི་མ་རྟག་པར་ཕག་པ་ཡར་འོར་མར་འོར་འགྲོ་དུས་ག་ལ་ཉལ་ས་ཡོད་མ་རེད་ག་དེ། ཨ་ནི་བྱས་ཙང་ཁོ་ཤུགས་ཆེན་པོ་དེ་འདྲ་ཆགས་ཚར་བའི་རྗེས་ལ་གཞི་ནས་རྒྱ་རྒན་དེ་དྲག་རྩལ་བསླབ། དྲག་རྩལ་བསླབ་དུས་ཁོ་ལ་ག་རེ་ལབ་ཟེར་དུས་སྐབས་ལ། དྲག་རྩལ་གྱི་རྨང་གཞི་ནི་སྟོབས་ཤུགས་རེད། སྟོབས་ཤུགས་མེད་ན་རྐང་པ་ལག་པ་ག་འདྲ་གི་རྒྱལ་པོ་གཡུག་ན་ཡང་དེ་འཛིན་ཚིག་ཙམ་རེད། འདི་ག་ཙམ་རེད་ཡ་མ་གཏོགས་དྲག་རྩལ་གྱི་མཚན་ཉིད་ཡོད་མ་རེད། སྟོབས་ཤུགས་ཀྱི་རྨང་གཞི་ཡོད་ཚར་དུས་ཁྱོད་རྐང་པ་ལག་པ་གཉིས་རྒྱལ་པོ་མ་གཡུག་ན་ཁྱོད་ལ་གཡུག་པ་ཙམ་གྱིས་ཕར་ཕྱོགས་དེ་རིག་ཐུབ་པ་རེད། རིག་ཐུབ་པ་ཙམ་གྱིས་ཁོ་དྲག་རྩལ་ཆགས་ཚར་བ་རེད་ཟེར་གྱི། འོ་དེ་མ་རེད། འོ་དེ་ནང་བཞིན་གྱི་དེ་རིང་ང་ཚོ་ཚན་པ་གསུམ་པ་དེ་ཕག་ཕྲུག་ཡར་འོར་ཡ་དེ་རིང་འགོ་ཚུགས། འོ་བྱས་ཙང་དེ་དེ་རིང་ནས་འགོ་བཙུགས་ཁྱོད་ཚོ་ཕག་ཕྲུག་དེ་ཡར་འོར་དགོས། ཚན་པ་གསུམ་པ་དེ། འོ་ཡ་ད་ག་ནང་བཞིན་གྱི་དེ་རིང་གི་ཉིན་མོ་ལ་ཐ་ལག་ཏུ་སྡེབ་སྦྱོར་གྱི་སྦྱང་མི་སོང་། ཨ་ནི་རྩོམ་རིག་གི་འཇུག་སྒོ་ནི་ཨ་ནི་སྡེབ་སྦྱོར་གྱི་བློ་སྦྱོང་ཡིན། འོ་དེ་བྱ་བ་དེ་ཚོ་ད་ཚན་པ་གསུམ་པ་ཡིན་ཟེར་བ། དེ་ནས་ཕྱོགས་གསུམ་གྱི་བྱིན་རླབས་དང་བླ་མ་ཡི་ཐུགས་རྗེ་ཡིས། ཨ་ནི་གངས་ཅན་གྱི་བོད་ལྗོངས་འདི་བདེ་སྐྱིད་ཀྱིས་འཚོ་བར་གྱུར་ཟེར། ཨ་ནི་ཀ་ཁ་ཡི་བག་ཆགས་ལ། ཨ་ནི་དང་པོ་ནས་ལེགས་པར་སྦྱངས་ཟེར་ག་འོ་དེ་འདྲས་བྱས་བྱས་ནས་ད་ཚན་པ་གསུམ་པ་དེ་དེ་བྱས། ད་ཚན་པ་གསུམ་པ་དེ་ལ་ཡང་རྒྱུས་ཆེ་བ་དེ་དེ་དེ་ཚན་པ་གསུམ་པ་དེ་ནས་ཕན་ཐོགས་ག་རེ་ཡོང་གི་རེད་ཟེར་ན། བོད་པའི་གི་རྩོམ་རིག་ཚིགས་བཅད་རྩོམ་རིག་བརྒྱ། རྩོམ་རིག་གི་ཚིགས་བཅད་རྩོམ་རིག་100%གི་ནང་ལོགས་ནས་70%བརྒལ་བ་གཅིག་ལ་ཚན་པ་གསུམ་པ་དེ་བེད་སྤྱོད་མེད་ས་རྩ་བ་ཉིད་ནས་ཡོད་མ་རེད། དེ་བེད་སྤྱོད་མེད་ཐབས་མེད་ཆགས། ང་ཚོས་བསགས་པའི་བསགས་བྱེད་ཀྱི་ནད་དུག་གཅིག་མེད་ན་བསགས་པའི་ནད་བུན་མི་འགྱུར་བ་བཞིན་ཟེར་བ་ནང་བཞིན་གྱི། ཚན་པ་གསུམ་པ་ཅན་དེ་ཡར་མ་བསགས་ན་ཨ་ནི་ཚིགས་བཅད་ཕལ་ཆེ་བ་ཅིག་ཡོང་ཐུབ་ཀྱི་མ་རེད། དཔེ་ཆ་བཞག་ན། དངོས་ཀུན་ཡང་དག་རྫུན་པ་མཐོང་བ་ཡིས་ཟེར་ཁ་ཅིག་མཐོང་བ་ཡིས། དངོས་མེད་ངོ་བོ་ཉིད་ནི་རྫུན་པར་གྱུར། ཡང་དག་མཐོང་བ་གང་དེ་བདེན་པ་སྟེ། མཐོང་བ་རྫུན་པ་ཀུན་རྫོབ་བདེན་པ་གསུངས། འོ་བྱས་ཙང་མཐའ་ལ་ཚན་པ་གསུམ་གསུམ་གསུམ་བཏགས་དགོས་ཀྱི་འདུག་ཚན་པ་གསུམ་གསུམ་ཡར་བཏགས་ཡག་གི་རིགས་པའི་རྨང་གཞི་དེ་ད་ལྟ་འདི་ནས་འགོ་ཚུགས། ད་ག་རང་གི་ཚེ་བཤད་པ་ནི་རྗེས་ལ་གཞན་སྡེ་ཕྱིར། ཡང་དག་རྫོགས་པའི་རྗེས་ལ་བྱང་ཆུབ་འདོད་ཟེར། འོ་དེ་ཚན་པ་གསུམ་པ་བཅས་ཀྱི་རྨང་གཞི་དེ་འདི་ནས་བསྐྲུན་དགོས། བྱས་ཙང་བོད་པའི་གི་ཚིགས་བཅད་ཀྱི་སྡེབ་སྦྱོར་བཟོ་བ་ལ་ཚན་པ་གསུམ་པ་དེ་མེད་ཐབས་མེད་ཅིག་ཁ་ལག་ཡོངས་རྫོགས་ནང་ཚྭ་ཟེར་མཁན་དེ་མེད་ཐབས་མེད་ཡིན་པ་ནང་བཞིན་བོད་པའི་གི་སྡེབ་སྦྱོར་མང་ཆེ་གཅིག་གི་ནང་ལོགས་ལ་ཚན་པ་གསུམ་པ་དེ་མེད་ཐབས་མེད། དེ་ཡིན་ཙང་ནི་ཚན་པ་གསུམ་པ་ནས་ཡར་སྦྱང་ལབ་དགོས་རྒྱུ་མཚན་དེ་ཡིན། རྒྱ་གར་གྱི་སྡེབ་སྦྱོར་ནང་ལ་ཚན་པ་གསུམ་པ་ནས་སྦྱང་ཟེར་མཁན་གྱི་ལམ་སྟོན་དེ་སྙན་ངག་མེ་ལོང་མའི་ནང་ལོགས་ལ་ཡོད་མ་རེད། བོད་པའི་གི་ནང་ལོགས་ལ་དེ་འདྲའི་དམིགས་བསལ་གྱི་ཡོད་མ་རེད། བོད་པའི་གི་ནང་ལོགས་ལ་གོང་ས་ལྔ་པ་ཆེན་པོ་རེད། ད་ག་ནང་བཞིན་འཇང་དགོན་ས་སྐྱ་པཎྜི་ཏའི་གི་ས་པཎ་58ཀྱི་རང་འགྲེལ་གྱི་ནང་ལོགས་ལ་དེ་ནས་ཡི་སེམས་རྟགས་ཡི་ཚན་པ་སྡེབ་སྦྱོར་ཚན་པ་དང་པོ་ས་ནས་ཡར་བཞག་གོང་ས་ལྔ་པ་ཆེན་པོའི་ཚན་པ་དང་པོ་བྱས་པ་བཞག་དེ་གའི་དེ་རྒྱ་གར་གྱི་སྡེབ་སྦྱོར་རིག་པ་ནང་ལ་ཡོད་མ་རེད། དེ་ནས་བོད་པའི་གི་ཕྱི་མངོན་པའི་གི་ནང་ལོགས་ལ་འཕགས་པ་ཐོགས་མེད་ཀྱིས་བཤད་ཡོད། ཕྱི་མངོན་པའི་གི་ནང་ལོགས་ལ་ཚན་པ་དང་པོ་རབ་ཟེར་མཁན། མཆོག་ཟེར་མཁན། ཡང་དག་ཟེར་མཁན། བདེན་པ་ཟེར་མཁན། དེ་འདྲས་ཀྱི་ཚན་པ་དང་པོ་ཚན་པ་གཉིས་པ་ཟེར་ན་ཡང་སྡེབ་སྦྱོར་འདི་ཡོད་རེད་ཅེས་གསུངས་ཡོད། ངེད་ཀྱི་ཚན་པ་གསུམ་པ་ཟེར་ནས་ཞུ་དེ་ཡང་དོན་དག་གཙོ་ཆེ་བ་དེ་ད་འདི་ཞུ་ཡ་དེ་གི་ཡིན། བོད་པའི་གི་སྡེབ་སྦྱོར་ནང་ལོགས་ལ་ཚན་པ་གསུམ་པ་ཅིག་ཆ་ཤས་དེ་དཔེ་གལ་ཆེན་པོ་ཆགས་ཀྱི་འདུག་ཟེར་ནས་དེ་ནས་ཡར་འགོ་བཙུགས་ནས་ཁྲིད་དེ་དགོས། ཨོ་དེ་རེད། ཤེས་ཚར་བ། ཚན་པ་གསུམ་པ་དེ་འདྲ་རེད། དེ་ཚན་པ་གསུམ་པ་རིགས་གཅིག་ད་ཚན་པ་གསུམ་པ་རིགས་གཉིས་པ་དེ་ཧ་གོ་དགོས། སྟོད་གངས་རི་མཐོན་པོ་རེད། ཨ་ནི་ངའི་ཕ་མ་བཀའ་དྲིན་ཆེ་ཟེར་བ་ལྟ་བུ་ཆགས་ཤག་ངའི་ཕ་མ་དྲིན་ཆེན་པོ་ཟེར་ལ། སྟོད་གངས་རི། ཨ་ནི་སེང་དཀར་མོ། འོ་དེ་ཆེ་བ་དེ་ཚོ་སྟོད་ཟེར་ནས་ཡར་བྱེད། གངས་རི་ཟེར་མར་བྱེད། སེང་ཟེར་ནས་ཡར་བྱེད། དཀར་མོ་ཟེར་ནས་མར་བྱེད་དགོས། འོ་འདི་གི་ཚན་པ་གསུམ་པ་ཡིན་ན་ཡང་བཅད་མཚམས་འདྲ་གི་ཡོད་མ་རེད། སེང་དཀར་མོ་ཟེར་ནས་བཅད་ཀྱི་ཡོད་མ་རེད། ཨ་ནི་གངས་ཅན་བྱེས་ཟེར་དུས་སྐབས་ལ་གངས་ཅན་ཟེར་ཡར་བྱེད། བྱེས་དེ་མར་བྱེད་དགོས། འོ་དེ་བཅད་སྟངས་འདྲ་གི་ཡོད་མ་རེད། བྱས་ཙང་ཁྱོད་ཚོ་དེ་རིང་རང་སྦྱོང་བྲིས་དུས་སྐབས་ལ་ཨ་ནི་གངས་ཅན་བྱེས་བོད་ལྗོངས་ན་ཆོལ་གསུམ་གྱི་བོད་རིགས་ཡོད་ཟེར་ནས་དེ་དཔེ་རྒྱན་མང་ཐག་ཆོད་ཅིག་བྲིས། དེའི་རྗེས་ལ་ཨ་ནི་སེང་དཀར་མོ་སྟོད་ག་རེ་ཟེར་དེ་ནས་སྟོད་གངས་རི་སེང་དཀར་མོ། ཨ་འདྲ་བྱས་པ་བྱས་ནས་བྲིས་ཡ་དེ་སྦྱང་། དེ་ནས་མར་རེ་རེ་རེ་ང་ཚོས་ཤེས་ཐུབ་ས་མ་རེད། དེ་རིང་ཡིན་ང་ཚོས་ཀྱི་ག་རེ་ཟེར་དགོས་རེད། སྡེབ་སྦྱོར་དེ་དེ་རིང་གཅིག་པོ་ཞིག་བྱས་ནས་བཞག་བཞག་ན་འགྲིག་ས་རེད་བ། དེ་ནས་ཚན་པ་ཁ་འདྲི་བྱེད་ཀྱི་འདུག་བ། ཐ་མེད་ན་སྡེབ་སྦྱོར་དེ་ཉི་མ་གཉིས་ཞུས་ཡོད་ན་དགའ་ས་རེད་གོ། ཚན་པ་གསུམ་པ་ཞུས་ཚར། ད་དེ་ནས་མར་ཚན་པ་བཞི་པ་དེ་ཞུ་ཡོང་གི། ཚན་པ་བཞི་པའི་གི་སྡེབ་སྦྱོར། དཔེར་ན། ནམ་མཁའི་ཟླ་བ་གནམ་ལ་ཤར་དུས་དྲིན་ཆེན་ཨ་མའི་ཞལ་རས་དྲན་སོང་། ཨ་ནི་དེ་རིང་ཚ་བ་ཆེན་པོ་རེད་ཤག་ཕ་ས་ཕ་ཡུལ་ཡང་བསྐྱར་དྲན་སོང་ལ་ཁ་ཅིག་ཀ་ཁ་ག་ངའི་དག་ཆ་སྦྱངས་ཡིན། ཁ་དོག་སྐར་མའི་རིགས་ལམ་བཙལ་ཡིན། ག་ས་ག་ལ་སློབ་སྦྱོང་གྱིས། ང་རང་མཁས་པ་ཆགས་ན་ལེགས་འདྲ་ཟེར་བ་ཅིག་འོ་དེ་བྱས་པ་དེ་ཚོ་ད་ཚན་པ་བཞི་པ་བཅས་ཀྱི་སྡེབ་སྦྱོར། ཚན་པ་བཞི་པ་བཅས་ཀྱི་སྡེབ་སྦྱོར་གྱི་ནང་ལོགས་ནས་ངལ་གསོ་མི་ཐོབ་པའི་ཚན་པ་བཞི་པ་ཟེར་ལབ་པ་དེ། ག་འདྲ་ཡིན་ཐུབ་གོ། ནམ་མཁའི་ཟླ་བ་མཉམ་དུ་མཉམ་དུ་བཅད་པ་ཡིན་ཙང་ནས་ངལ་གསོ་མི་ཐོབ་པ། གནམ་ལ་ཤར་དུས་དྲིན་ཆེན་ཨ་མའི་ཞལ་རས་དྲན་སོང་། དེ་བྱས་པ་དེ་ཚན་པ་བཞི་པ་བཅས་ངལ་གསོ་མི་ཐོབ་པ་ཟེར་ལབ་དགོས། ད་ཡང་ཚན་པ་བཞི་པ་བཅས་ངལ་གསོ་ཐོབ་པ་ཡང་ཁ་ཤས་ཁ་ཤས་བཟོ་ལ་བྲིས། སྟོད་གངས་རི་ལ། དཀར་མོ་ལ། ཨ་ནི་ཨི་རགས་པ་ཡོད་ཟེར་ག་བྱས་ན། ཨ་ནི་ཚན་པ་བཞི་པ་ཅིག་ཡིན་པ་ལ་ཐོག་མ་དང་ཐ་མ་ལ་ངལ་གསོ་ཐོབ། སྟོད་གངས་རི་ལ་ཟེར་གྱི་ཡོད་མ། སྟོད་གངས་རི་ལ་ཟེར་ནས་བྱེད་ཀྱི་ཡོད་མ་རེད། འོ་དེ་འདྲའི་བྱེད་པའི་དཔེ་ཅིག་དེ་ཡང་བྲིས། དེ་ཚན་པ་བཞི་པ་དེ་ཞུས་ཚར། སོ་སོའི་དཔེ་ཅིག་གང་ཟེར་བྲིས་ཚར་དེ་བྲིས་དགོས་ད་དེ་ཡིན། ད་དེ་ནས་ཚན་པ་ལྔ་པ་ཅིག་ཞུས། ཚན་པ་ལྔ་པ་ཅིག་དཔེར་ན། དེ་ནས། དུད་ཚང་གི་ཁ་ལ། དེ་ནས་དཀར་གསལ་གྱི་ཟླ་བ་ནམ་མཁའ་ལ་ཤར་དུས་དྲིན་ཆེན་གྱི་ཨ་མའི་ཞལ་རས་དེ་དྲན་སོང་ལ། དཀར་གསལ་གྱི་ཟླ་བ། ཚན་པ་ལྔ་རེད། དཀར་གསལ་གྱི་ཟླ་བ། ཚན་པ་ལྔ་བཅད་སྟངས་ག་འདྲ་ཞིག་བྱེད། དཀར་གསལ་ཟེར་ཡག་བྱེད། གྱི་ཟེར་ནས་ངལ་གསོ་ཐོབ། ཟླ་བ་ཟེར་མར་བཅད་པ་ཡིན་ཙང་ཚན་པ་ལྔ་པ་ཅན་གསུམ་པ་ལ་ངལ་གསོ་ཐོབ་པ་ལ། འོ་བྱས་ཙང་དེ་རིང་ཚན་པ་ལྔ་པ་ཅན་གསུམ་པ་ལ་ངལ་གསོ་ཐོབ་པ་དེ་ཡང་ངེས་པར་དུ་སྦྱོང་། དེ་རིང་གི་ཉིན་མོ་ལ་ཟེར་བ། དེ་རིང་གི་ཉིན་མོ། ཨ་ནི་སྙན་ངག་གི་ཆེད་དུ་སྡེབ་སྦྱོར་གྱི་སློབ་ཁྲིད་ཞིབ་ཆ་ཞིག་ཉན་ཡིན་ཟེར་ཁ་ཅིག་འོ་དེ་བྱས་པ་དེ་ཚོ་ཚན་པ་ལྔ་པ་ཅན་གསུམ་པ་ལ་ངལ་གསོ་ཐོབ་པ་རེད། ད་ཚན་པ་ལྔ་པ་ཅན་ཐ་མ་ལ་ངལ་གསོ་ཐོབ་པ་ཡོད་ཆོག་ལ། ཨ་ནི་བོ་དཀར་གསལ་ལ་སེང་གེ་དཀར་མོ་ཡོད། སེང་གེ་དཀར་མོ་ལ་གཡས་ར་སྔོན་པོ་ཡོད་ལ་ཅིག་འོ་དེ་ཚན་པ་ལྔ་པ་ཅན་ཐ་མ་ལ་ངལ་གསོ་ཐོབ། ཡང་ཐོག་མ་ལ་ངལ་གསོ་ཐོབ་པ་ཡོང་ཆོག་ལ། ཡོད་ལ་ཅིག་འོ་དེ་ཚན་པ་ལྔ་པ་ཅན་ཐ་མ་ལ་ངལ་གསོ་ཐོབ། ཡང་ཐོག་མ་ལ་ངལ་གསོ་ཐོབ་པ་ཡོང་ཆོག་ལ། སི། ག་རེ་ཟེར། གངས་ཏི་སེ། གངས་ཏི་སེ་ལ། ཨོ་ཚན་པ་ལྔ་པ་ཅན་ལ། གངས། འདི་འདྲ་ལ། ཤར་གངས་རི་དཀར་པོ། མཐོ་གནམ་ལ་ཟུག་འདུག་ངའི་སེམས་པའི་ནང་ལ་གངས་དཀར་པོ་དྲན་བྱུང་ལ་ཁ་ཅིག་ཚན་པ་ལྔ་པ་ཅན་ཐོག་མ་ལ་ངལ་གསོ་ཐོབ་པ། ཨོ་དེ་འདྲ་བྱས། ད་དེ་རིང་རྣམ་པ་ཚོ་གི་ཚན་པ་གསུམ་པ་ནས་ཚན་པ་ལྔ་པ་བཅས་ཀྱི་ནང་ལོགས་ནས་གཙོ་ཆེ་བ་དེ་རྩོམ་རིག་འཇུག་སྒོ་ནང་ལ་དཔེ་བརྗོད་བྲིས་ཡོད་པ་དེ་ཚོ་རྒྱུས་ཆེ་བ་རེད། དེ་ག་ཚོད་བྲི་ཐུབ་ཐུབ་བྲིས། ཨ་ནི་དེ་མིན་མཁན་ཟུར་ལ་ལངས་རྒྱུ་དེ་ཚོ་ངེས་པར་དུ་བྲིས། དེ་བྱས་ཙང་དེ་རིང་ཁྱོད་ཚོ་ཉི་མ་ཉིན་གཅིག་བྲིས་ན་དེ་ལྗིད་ཉག་ཐུབ་ཀྱི་མ་རེད། དེ་སང་ཉིན་གནངས་ཉིན་ལ་མུ་མཐུད་ནས་དེ་འདྲ་ཅིག་བྲིས་བྱས། ཨ་ནི་ཉི་མ་བདུན་གྱི་ནང་ལོགས་ལ་ཁྱོད་ཚོ་ཕྱོགས་གཅིག་ནས་སྙན་ངག་བྲིས་ཡ་དེ་ཚོ་མར་བྲིས། ཕྱོགས་གཅིག་ནས་སྡེབ་སྦྱོར་ཚན་པ་15་བར་དུ་མ་གཏོགས་ཞིབ་ཚགས་པོ་ཞིག་བྲིས་དགོས། བྱས་ཙང་ང་ཚོ་དེ་རིང་ཁྲིད་མཚམས་དེ་ཨ་ནི་ཚན་པ་སྡེབ་སྦྱོར་ལྔ་པ་དེ་ས་དེ་བཞག་བཞག་ཡིན། དེ་ནས་རྣམ་པ་ཚོ་ཡིན་གཅིག་མིན་གཅིག་གིས་ཨ་ནི་བྲིས་དགོས། ཀོང་ཏི་ཡོན་ཏན་རྒྱལ་མཚན་བཙུགས་པ་ནང་བཞིན་རིག་པ་པད་སྡོང་འགས་པའི་ལག་ལེན་དཀའ། མ་བྱུང་སྨན་དཔྱད་ཐོབ་པའི་ནད་པ་བསླུ། རིག་པ་པད་སྡོང་འགས་མ་ཚར་ན་ཤི་བའི་ཉིན་མོ་དེ་ལ་ཨ་ནི་སོ་སོ་དང་སོ་སོའི་གི་ཨ་ནི་རིག་པ་གང་ག་མཉམ་དུ་ཤི་འགྲོ་དུས་སྐབས་ལ་ཕངས་པོ་ཞེ་དྲག་སོ་སོ་ཤི་ན་སོ་སོའི་རིག་པ་དེ་པད་སྡོང་བཞག་ཐུབ་ནས་ལྷག་སོང་ན་ས་སྐྱ་བཀའ་འབུམ་པོད་ཨ་ནི་15་ཡོད། དེ་ཚོ་གང་ག་རིག་པ་པད་སྡོང་འགས་ཐུབ་པ་དེ་རང་བཀའ་དྲིན་རེད་མ་གཏོགས་འགས་ཐུབ་མེད་ན་གང་ག་འགྲོ་ཚར་ཡོད། ད་ག་ནང་བཞིན་རྗེ་རིན་པོ་ཆེའི་གསུང་འབུམ་པོ་ཏི་18་ལ་རྗེ་ཡབ་སྲས་གསུམ་གྱི་གསུང་འབུམ་པོ་ཏི་37་ཟེར་བ་དེ་གི་གང་ག་དེ་རིག་པ་པད་སྡོང་འགས་པའི་བཀའ་དྲིན་ལ་བརྟེན་ནས་ལྷག་པ་རེད་མ་གཏོགས་རིག་པ་པད་སྡོང་འགས་མ་ཐུབ་ན་དེ་ཚོ་ཡོད་མ་རེད། ཚར་ཚར་རེད། ཨོ་བྱས་ཙང་ད་ལྟ་སྡེབ་སྦྱོར་སྦྱོང་ཡག་གི་རྨང་གཞི་དེ་འདྲ་ག་རེ་རེད་ཟེར་ན་རིག་པ་པད་སྡོང་འགས་པའི་ལག་ལེན་འདིའི་ཆེད་དུ་རེད། ཨོ་བྱས་ཙང་དེ་གི་ངེས་པར་དུ་དཔེ་བརྗོད་དེ་ཚོ་སྦྱང་ཟེར་ཞིང་ཐུགས་རྗེ་ཆེ་གནང་། དེ་ནས་ཚང་དེ་འདྲ་ཅིག་བཞག་ཆོག་ཐུགས་རྗེ་ཆེ།